བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ཡང་བསྐྱར་ང་ཚོ་གི་མུ་མཐུད་ནས། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནན་གྱི་ད་ཅིག་ནང་གི་ཉམས་རྟོགས་ཀྱི་ཅིག་ཚབ་མཚོན་གྱི་དམ་ཆོས། དེ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་འཆད་ཁྲིད་དེ་མུ་མཐུད་ནས་ཞུ་གི་ཡིན། ད་ལྟའི་འཆད་ཁྲིད་དེ་ཡང་ཁྱེད་རྣམ་པ་ཅིག་གསན་མཁན་དང་རྒྱུན་བསྐྱངས་མཁན་མང་ཉུང་ག་ཚོད་ཅིག་ཡོད་པ་ད་ཤེས་ཀྱི་མི་འདུག་སྟེ། ད་མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་གསུངས་པ་ནང་བཞིན་ཅིག་བྱས་ནས། ང་རང་གི་ངོས་ནས་དེ་ནས་འཆད་ཁྲིད་དེ་མུ་མཐུད་ནས་མཐར་ཕྱིན་པ་ཅིག་མ་སོང་གི་བར་དུ་རྒྱུན་དུ་སྐྱོང་གི་ཡིན། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡིན་ན་སྤྱིར་བཏང་གི་དེ་གི་ཕལ་ཆེར་མཇུག་ལ་སླེབས་གྲབས་ཡོད་དུས་གི་ཧ་ཅང་མང་པོ་ཡང་ཡོད་མ་རེད། ད་དུང་ཐེངས་མ་ཁ་ཤས་ཅིག་ཡོད་རེད། རྣམ་པ་ཚོའི་ངོས་ནས་ཀྱང་ནི་དེ་ནས་ཅིག་ཡང་མགོ་ནས་གང་ལ་གང་འཚམ་ཅིག་གསན་ཚར་མཁན་དང་དེ་འདྲ་ཡིན་ན། དེ་བས་ཀྱང་ནི་ད་མུ་མཐུད་ནས་དེ་གི་ནང་དོན་དེ་ཚོ་ལ་ནི་གསན་གཟིགས་གནང་གི་རེ་བ་ཞུ་གི་ཡོད། ད་སྤྱིར་བཏང་གི་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཟེར་བ་དེ། དེ་ནི་རྒྱ་གི་བསམ་གཏན་གྱི་ཆོས་བརྒྱུད་ཀྱི་སློབ་དཔོན་ཆེན་པོ། དེ་ནི་ལོ་རྒྱུས་ཀྱི་ཐོག་ལ་ཤིན་ཏུ་རབ་ཏུ་སྐད་གྲགས་ཆེ་བ། དེང་སང་ཡིན་ན་འཛམ་བུ་གླིང་གི་ཐོག་ལ་ད་ཡོངས་སུ་གྲགས་པའི་ཟེན་ཟེར་བའི་དེ་གི་ཆོས་བརྒྱུད་དེ་གི་དེ་ནི་བླ་མ་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་ལ་ད་ཁོང་གི་གསུང་དེ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་རེད་ལ། དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞུས་ན་ཡིན་ཡ་དེ་ཁོང་གི་བཀའ་གསུང་སློབ་མ་དེ་ཚོ་མར་ཡིག་ཐོག་ལ་ཕབ་བཞག་པ་འོ་དེ་འདྲ་ཅིག་རེད། དེ་ལ་ཁྱོན་བསྡོམས་ལེའུ་10་ཡོད་པའི་ནང་ནས་ད་ད་ལྟ་ལེའུ་དགུ་པ་དེ་བཀའ་ཤོག་སྦྲགས་པའི་ལེའུ་ཟེར་བ་འོ་ད་དེ་རེད། དེ་འདྲ་ཡིན་དུས་གོང་མ་ཀྲོང་ཙུང་གི་ཕོ་ཉ་དང་བཀའ་ཤོག་ཟེར། ད་སྤྱིར་བཏང་གི་འདི་སྐབས་སུ་བཀའ་ཤོག་སྦྲགས་ཟེར་བ་འདི་ཡང་། ད་ང་ཚོ་ཅིག་བོད་ཀྱི་བླ་མ་དེ་ཚོ་ལ་ཡང་གོང་མ་གི་ལུང་གིས་ཅིག་དེ་འདྲའི་གི་བཀའ་ཤོག་གནང་ཡ་དང་དེ་འདྲ་ཡོད་གི་འདུག་བ། དེ་འདྲ་བོ་རེད། ད་ཡིན་ན་ཡང་འདི་གི་བཀའ་ཤོག་འདི་ཡང་མཐའ་གཅིག་ཏུ་ཅིག་དབང་བསྒྱུར་གྱི་མཚོན་རྟགས་འདྲ་བོ་དང་ད་དེ་འདྲའི་ཡང་ཅིག་མ་རེད། སྤྱིར་བཏང་གི་ཧུའེ་ནན་འདྲ་བོ་ཡིན་ན་ཁོ་རང་རྒྱ་ཡུལ་གྱི་བླ་མ་རེད། ད་དེ་གི་རྒྱལ་པོ་དེ་གི་བཀའ་གནང་བ་དེ་གཙོ་བོ་དེ་ཅིག་ཕྱོགས་གཅིག་ནས་བཀའ་གནང་བ་རང་རེད། དེ་ཡང་ཕྱོགས་གཞན་ཞིག་ནས་ནི་ད་གཟེངས་བསྟོད་བྱས་པ་དང་། དེང་སང་གི་བཤད་སྟངས་ཡིན་ན་ཅིག་དཔེར་ན་གཟེངས་རྟགས་ཕུལ་བ་ནང་བཞིན་ཅིག་བྱས་ནས་དམིགས་བསལ་གྱི་ཆེ་མཐོང་ཕུལ་བ་ཅིག་རེད། འོ་དེ་འདྲ་རེད། ད་དེ་ཁ་ཤས་ཞལ་བཞུགས་པའི་སྐབས་སུ་དེ་འདྲ་གནང་བ་དང་། ཁ་ཤས་ཞལ་མི་བཞུགས་པའི་སྐབས་སུ་གནང་བ་དང་། ཆེ་མཐོང་ཞུས་ནས་དེ་ལ་དམིགས་བསལ་གྱི་མཚན་དེ་འདྲ་ཡང་གསར་པ་དེ་འདྲ་གནང་བཞག་པ་དང་། དེ་ཚོ་གི་ལུགས་སྲོལ་དེ་ད་མང་པོ་ཡོད་རེད། དཔེར་ན་ལེའུ་བརྒྱད་པ་གི་མཇུག་ལ་ཁ་ཉིན་ང་ཚོ་གི་སྐབས་ད་ཕལ་ཆེར་སློབ་ཚན་ཐེངས་27པ་ཡིན་ན་28པ་ཡིན་ན། ད་གང་ལྟར་ཡང་དེ་གོང་གི་དེ་གི་ནང་ལ་དེ་ནས་འདི་གཅིག་ཡོད་རེད་བ། མཁན་པོ་ཧྲིན་ཧུའེ་ཟེར་བ་ཞིག་ཡོད་རེད། དེ་གི་མཁན་པོ་ཧྲིན་ཧུའེ་གི་སྐོར་དེ་བཤད་ཡོང་དུས། ད་ཧྲིན་ཧུའེ་ཟེར་བ་དེ་འདི་རྒྱལ་ས་ལོ་ཡང་དུ་བཞུགས་ནས་དེ་ནས་ཅིག་ཅར་བའི་གདམས་པ་སྤེལ་མཁན་ཞིག་ཆགས། དེའི་རྗེས་སུ་མཚན་ཉིད་ཐེག་པའི་བརྗེད་བྱང་ཟེར་བའི་དེ་འདྲའི་གཞུང་བརྩམས་ནས་དེ་ནས་དར་ཁྱབ་ཆེན་པོ་བྱུང་། དེ་ནས་ཁོང་གི་མཚན་ལ་བསམ་གཏན་མཁན་པོ་པདྨའི་མཚེའུ་ཟེར་ནས་དེ་ནས་དེ་འདྲ་རེད། དེ་འདྲ་ཡིན་དུས་དེ་གི་སྐབས་སུ་ཡང་ད་དེ་གི་པདྨའི་མཚེའུ་ཐོགས་ས་དེ་ལ་པདྨའི་མཚེའུ་གི་དགོན་པ་ཟེར་བའི་དང་པོ་དགོན་པ་ཞིག་བརྒྱབ། དེའི་གི་དགོན་པ་དེ་ཡང་དེ་འདྲའི་གི་ཐང་སུའུ་ཙུང་གི་ད་དེ་འདྲའི་ཆེད་དུ་དེ་འདྲའི་ད་བཀའ་གནང་ནས་ཕར་ཅིག་ཁོང་ལ་ད་ཡར་ཅིག་ཞབས་ཏོག་གི་ཆེད་དུ་དེ་འདྲའི་བཞེངས་པའི་དགོན་པ་དེ་འདྲ་རེད་འདུག་བ། དེ་བཞིན་དུ་རྒྱལ་ཁབ་ཀྱི་དྲིན་གསོ་བའི་དེ་གི་རྒྱལ་ཁབ་ཀྱི་བཀའ་དྲིན་གསོ་བའི་དེ་གི་རྒྱལ་དྲིན་གྱི་དགོན་པ་ཟེར་བ་འདྲ་བོ་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་སྔོན་ཆད་ཀྱི་རྒྱ་ནག་གི་རྒྱལ་པོ་མང་པོ་ཞིག་དེ་ནི་རྡོ་རྗེ་ཐེག་པ་དང་། ཁྱད་པར་དུ་དེ་གི་ཐེག་པ་ཆེན་པོ་དེ་དེང་སང་གི་མ་ཧཱ་ཡ་ན་ལ་དེ་གི་དད་པ་བྱེད་མཁན་དེ་མང་པོ་རེད། འོ་དེ་འདྲ་རེད། གོང་མ་ཀྲོང་ཙུང་། ད་འདི་སྐབས་སུ་རྒྱ་ནག་གི་གོང་མ་ཀྲོང་ཙུང་གི་སྐབས་ཡིན་ས་རེད། ཀྲོང་ཙུང་གི་སྐབས་ཐང་རྒྱལ་རབས་ཀྱི་སྐབས་ཆགས་བསྡད་ཡོད་རེད། ཀྲོང་ཙུང་གིས་ལྷ་འབྲུག་ཟེར་བ། ད་དེ་ལྷ་འབྲུག་ཟེར་བ་དེ་འོ་ད་འདི་གི་མཉམ་དུ་ད་བཞག་འདི་རེད། ད་ལྷ་འབྲུག་ཟེར་བ་དེ་གཙོ་བོ་དེ་ད་ལྟ་ ཐང་ཀྲོང་ཙུང་གི་དེ་གི་ལོ་རྟགས་བྱས་ཏེ་ཡོད་རེད་ཟེར་བ་ད་དེ་རེད། དེ་ཁྲི་ལོ་ཟེར་ན་དེ་ལོ་རྟགས་གཞིར་བཟུང་བྱས་ནས་སྤྱིར་བཏང་གི་ལུགས་སྲོལ་ཅིག་ཡོད་རེད་བ། དེ་ལོ་རྟགས་ཟེར་བ་དེ་རེད། དེ་ཁྲི་ལོ་དང་པོ་གི་དེ་ནས་དེ་ལོ་རྟགས་དེ་ལ་ཡང་དམིགས་བསལ་གྱི་ད་ང་ཚོ་ཡིན་ན་དཔེར་ན་དུས་འཁོར་གྱི་ལུགས་སུ་ཡིན་ནའང་རབ་བྱུང་རྣམ་བྱུང་དཀར་པོ་དང་རབ་མྱོས་སྐྱེས་བདག་ཨང་ག་ར་ཟེར་བ་འདྲ་བོ་དེ་འདྲ་བྱས་ནས་ལོ་རྒན་60་ལ་ཡང་དེ་འདྲའི་གི་དེ་གི་ཅིག་མིང་ཅིག་ཡོད་དར་མོ་བ་ད་དེ་འདྲ་བོ་རེད། ལོ་རྒན་60་ལ་མཚོན་པའི་དེ་འདྲའི་ང་ཚོ་ཡིན་ན་དེ་ད་ལོ་དེ་ཡང་དེ་བཞིན་རབ་རྒྱན་ཟེར་བ་རབ་གནས་ཟེར་བ་དེ་འདྲའི་ལ་སོགས་པ་ཡང་དེ་ཡང་ཅིག་གཙུག་ལག་གི་དེ་གི་ཐ་སྙད་ཅིག་རེད། དེ་ནང་བཞིན་ཅིག་འདིའི་སྐབས་སུ་ཡང་ཁོང་ཚོ་དེ་འདྲའི་གི་ཁྲི་ལོ་དང་པོ་གི་དེ་ནི་ཟླ་བ་དང་པོ་ཚེས་15་ལ། དེ་ཝུ་ཙི་ཐིན་དང་། ཝུ་ཙི་ཐིན་ཟེར་བ་དེ་དང་དེ་ནི་ཝུ་ཙི་ཐིན་ཟེར་བ་དེ་ད་ལོ་རྒྱུས་སྟེང་བསམ་གྱིས་མི་ཁྱབ་པའི་སྐད་གྲགས་ཆེན་པོ་དེ་འདྲ་རེད། ནང་པ་གི་ཆོས་ཀྱི་ཡང་བསམ་གྱིས་མི་ཁྱབ་པའི་དེ་ནི་ཞབས་ཏོག་ཆེན་པོ་བྱེད་མཁན་དེ་འདྲ་རེད། འོ་དེ་ཁོང་ཡིན་ས་རེད། ཝུ་ཙི་ཐིན་ཟེར་བ་དེ་རེད། དེ་འདྲའི་དེང་སང་ཡང་དེ་གི་རྒྱ་ནག་གི་ནམ་རྒྱུན་དེ་གི་ད་ག་རེ་ཟེར་དགོས་རེད། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་འདྲ་བོ་ཞིག་ཡིན་པ་ལ་开基经ཟེར་བ། 开经记ག་རེ་ཟེར་ཅིག་ཟེར་ཅིག་བ་རེད། དེ་འདྲ་ཡིན་དུས་གི་ད་ཆོས་ཀྱི་སྐབས་དབྱེ་བར་གསོལ་བ་གི་དེ་གི་གསོལ་བ་བཏབ་པ་དེ་འདྲའི་གི་དེ་ཚིགས་བཅད་ཅིག་ཡོད་རེད། ད་དགོན་པ་ཡོངས་རྫོགས་འདོན་གི་རེད། ང་ཚོ་བྱང་ཆུབ་སེམས་མཆོག་ནང་བཞིན་བྱས་ནས་སྐྱོར་གི་ཡོད་རེད། ད་སྐྱོར་རྒྱུ་དེའང་ཡིན་ཡ་དེ་ཕལ་ཆེར་མོ་གི་ཙམ་རེད། འོ་དེ་འདྲ་རེད། ཐེག་པ་སངས་རྒྱས་ཀྱི་བསྟན་པ་དང་སྦྱར་བ་འདི་བསྐལ་པ་སྟོང་ཕྲག་མང་པོ་ལ་རྙེད་པར་དཀའ་བ་ཡིན་པ་དང་ད་སོགས་པ་དེ་འདྲའི་ནང་དོན་ཅིག་ཡོད་རེད། དེ་འདྲའི་如来意ཟེར་བ་དང་སངས་རྒྱས་ཀྱི་དགོངས་པ་འདི་དེ་ནི་ད་དཔེ་མི་སྲིད་འཕྲད་པར་དཀའ་བ་དང་རྙེད་པར་དཀའ་བ་ཡིན་པ་དེ་ལྟ་བུའི་ཆོས་ལ་དཀོན་པའི་འདུ་ཤེས་ཡོད་དགོས་པ་ལ་སོགས་པ་དེ་འདྲའི་གི་ཚིགས་བཅད་ཅིག་རེད། དེ་ནས་གོང་མ་ཐང་ཀྲུང་ཙུང་གིས་བཀའ་ཤོག་གནང་བ་འདི་ལྟ་སྟེ་ཟེར་ཏེ་ཐུན་མོང་གི་གནང་ཡིན་ས་རེད། ངོས་ཀྱིས་མཁན་པོ་ཧུའེ་ཨན་དང་ཧྲིན་ཤུ་རྣམ་པ་གཉིས་གོང་མའི་ཕོ་བྲང་དུ་གདན་དྲངས་ནས་བསྙེན་ཀྱང་བཀུར་ཏེ་ཟེར། ད་འདིའི་སྐབས་ཀྱི་དེ་གི་ཧུའེ་ཨན་ཟེར་བ་དེ་སུ་ཡིན་ཤེས་མ་སོང་རེད་བ། དེ་ནས་གོ་སྐབས་ནམ་བྱུང་ལ་སངས་རྒྱས་ཀྱི་ཐེག་པའི་དོན་ལ་ཞིབ་ཏུ་དྲི་ཞིང་བསམ་པ་ལས་སློབ་དཔོན་རྣམ་པ་གཉིས་ན་རེ་ཟེར། ད་འདི་ང་ཚོ་གི་ལེའུ་དང་པོ་ལ་སོགས་པའི་སྐབས་སུ་ཧྲིན་ཤུ་དང་ཧུའེ་ནིང་གི་བར་ལ་ཅིག་འགལ་བ་ཞིག་ཡོད་པ་འདྲ་མེད་པ་འདྲ་དེ་འདྲ་ཅིག་ཡོད་རེད། ད་ཧྲིན་ཤུ་གི་བརྒྱུད་པ་དེ་གཅིག་གྱུར་པ་བྱས། ཧུའེ་ནིང་གི་བརྒྱུད་པ་དེ་གཅིག་གྱུར་པ་བྱས། ཧྲིན་ཤུ་དེ་རིམ་གྱིས་པ་བྱས་ཏེ་དེ་རིམ་གྱིས་པ་དང་གཅིག་གྱུར་པའི་བར་ལ་ཅིག་རྙོག་དྲ་ཅིག་ཡོད་རེད་ད། འོ་དེ་དེའི་རྙོག་དྲ་དེ་གཞུང་གི་འོག་གི་དེ་གི་སློབ་མ་དེ་ཚོ་གི་བར་གི་རྙོག་དྲ་ཅིག་ཡིན་པ་ལས་བླ་མ་རྣམ་པའི་བར་ལ་འགལ་བ་ཡོད་མ་རེད་ཟེར་བ་ཞིག་ད་ལྟ་ལེའུ་བརྒྱད་པ་གི་ནང་ལ་བྱུང་ཡོད་རེད་ད། དེ་འདྲ་ཡིན་དུས་རིམ་གྱིས་པ་དང་གཅིག་གྱུར་པ་གཉིས་ཀ་དེ་གི་འོག་གི་མི་དེ་ཚོ་གླེང་གཞི་འདྲ་མི་འདྲ་བཟོ་ཡ་ལས་དེ་འདྲ་ཡོད་མ་རེད་ཟེར་བ་ཅིག་ཡོད། ད་དེ་དངོས་ཡོད་གནས་ཚུལ་འདྲ་བོ་ཡིན་གི་ཡོད་ས་རེད། འདིའི་ནང་ན་དེ། ཁོང་གིས་ཟེར་ད་རེད་བ། མཁན་པོ་ཧྲིན་དེ་གི་ཧུའེ་ཨན་དང་ཧྲིན་ཤུ་རྣམ་པ་གཉིས་གོང་མའི་ཕོ་བྲང་དུ་གདན་དྲངས་ནས་དེ་ནས་བསྙེན་བཀུར་ཞུ་གི་ཡོད་ཟེར། དེ་གོ་སྐབས་ནམ་བྱུང་ལ་སངས་རྒྱས་ཐེག་པ་དང་སངས་རྒྱས་ཐེག་པའི་མཆོག་ཏུ་བཙལ་བར་བགྱི་ཟེར་བ་དེ་སངས་རྒྱས་ཀྱི་ཐེག་པ་ཟེར་བ་འདི་དེ་ཕལ་ཆེར་བརྡ་ཆད་དེ་ཐེག་ཆེན་གྱི་ཡིན་པ་ཙམ་དུ་མ་ཟད་དེ་ནི་འདི་མདོ་སྡེ་པདྨ་དཀར་པོ་དང་ཡང་ན་ང་ཚོ་གི་མདོ་ལང་ཀར་གཤེགས་པ་ལ་སོགས་པ་ད་གཙོ་བོ་བྱས་ནས་སངས་རྒྱས་ཀྱི་ཐེག་པ་ཟེར་བའི་དེ་གི་དོན་དེ་ཕལ་ཆེར་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་གི་དེ་གི་སངས་རྒྱས་ཀྱི་ཐེག་པ་ལ་ཞིབ་ཏུ་དྲི་ཞིང་བསམ་པ་ལས་སློབ་དཔོན་རྣམ་པ་གཉིས་ན་རེ། འོ་དེ་རེད། དེ་ནས་འདིའི་སྐབས་སུ་ངས་མཆན་ཞིག་བརྒྱབ་འདུག་དེ་ལ་ཤིན་ཧྭ་ཧྲང་རིན་ཟེར་བ་དེ་གི་འདི་ལ་འགྲེལ་སྟངས་ཅུང་ཟད་མི་འདྲ་བ་འདུག་ལབ་པ་དེ་རེད། ད་དེ་ཤིན་ཧྭ་ཧྲང་རིན་ཟེར་བ་དེ་ཕལ་ཆེར་དངོས་གནས་ས་ལམ་གྱི་རྟོགས་པ་དེ་ཡག་པོ་ཐོབ་པའམ་ཡང་ན་མངོན་ཤེས་དང་ལྡན་པ་དེ་འདྲ་ཞིག་ཡིན་པར་ཕལ་ཆེར་ངོས་ལེན་བྱེད་ཀྱི་འདུག་དེ་གོང་ས་སྐྱབས་མགོན་རིན་པོ་ཆེ་དང་ཕལ་ཆེར་མཇལ་མྱོང་ཡོད་ལ་མེད་ལ་ཅིག་ད་དེ་ངས་གསལ་བོ་ཅིག་དྲན་གྱི་མི་འདུག་གང་རེད་ཟེར་ན་ཁོང་དེ་སྐུ་ཚེའི་སྨད་ལ་ཨ་རི་ལ་བཞུགས་ནས་ད་ལྟ་ཡང་ཁོང་གི་སློབ་མ་ཚང་མ་ཨ་རི་ལ་ཡོད་རེད། མ་ཟད་ན་ནིང་འདི་ལ་དེ་གི་ད་རྒྱལ་རྒྱུད་ཀྱི་གཙོ་བོ་བྱས་ནས་ནང་པའི་ཚོགས་ཆེན་ཅིག་ཚོགས་རེད། དེའི་སྐབས་སུ་དབྱིན་ཇི་རྒྱ་སྐད་དཔེ་ཡག་པོ་ཤེས་མཁན་གྱི་དབྱིན་ཇི་གི་ནས་དེ་འདྲའི་ནིའུ་ཏོན་རྒན་པ་ལོ། ད་དབྱིན་ཇི་ཟེར་ན་འདྲ་མགོ་སེར་དེ་འདྲའི་ཅིག་ལ་ལོ་ཕལ་ཆེར་70་དང་ཟིན་ཟེར་བ་དེ་འདྲའི་ཞིག་འདུག་དཔེ་རྒྱ་སྐད་ཡག་པོ་རྒྱག་དགོས་ཀྱི་འདུག་ཡིན་ཡ་དེ་དེ་གི་ད་ཤིན་ཧྭ་ཧྲང་རིན་གི་དེ་གི་སློབ་རྒྱུད་སློབ་མ་ཡིན་ན་ཕལ་ཆེར་དེ་འདྲའི་ཞིག་རེད་འདུག་འོ་དེ་རེད། དེ་འདྲ་ཡིན་དུས་ཤིན་ཧྭ་ཧྲང་རིན་ཟེར་བ་དེ་དཔེ་མི་སྲིད་པའི་བླ་མ་ཚད་ལྡན་དེ་འདྲ་ཞིག་རེད། ད་དེ་ཐེ་ཝན་དེ་ཚོ་ལ་ཕེབས་དེ་འདྲ་བྱས་ནས་ཁོང་ཕལ་ཆེར་ད་སྐུ་གྲོངས་ནས་ཡང་ལོ་20 30་དེ་འདྲ་ཕལ་ཆེར་ཡིན་གྱི་རེད། ད་20་དེ་འདྲ་ཡིན་ས་རེད་མ་མཐའ། འོ་དེ་འདྲ་ཡིན་དུས་གི་ད་གང་ལྟར་ཉེ་རབས་ཀྱི་མི་རེད། དེ་འདྲ་ཡིན་དུས་ཁོང་གིས་བཤད་འགྲེལ་ཟེར་ན་འདྲ་དེ་འདྲའི་གི་གསུང་བཞག་རྒྱུ་མ་རེད། ཡིག་ཐོག་བཀོད་རྒྱུ་ཅིག་ཡོད་རེད། ད་དེ་སྔ་མོ་ངས་བོད་ཡིག་ལ་འདི་ཚོ་བསྒྱུར་བའི་སྐབས་སུ་ང་རང་གི་ལག་པ་ལ་དངོས་སུ་ཆོད་པའི་དཔེར་ན་ཤན་ཧྭ་ཧྲང་རིན་ཟེར་བ་འདྲ་བོ་དང་ཅིན་ཁོང་ལའོ་ཧི་ཧྲང་ཟེར་བ་འདྲ་བོ་དང་། དེ་བཞིན་དུ་ནི་ད་ལྟ་ཧུའེ་ལི་ཧྥ་ཧྲི་ཟེར་བ་འདྲ་བོ་ད་འདི་ཚོ་རིགས་ཀྱི་མང་པོ་ཞིག་གི་རྒྱ་བརྒྱུད་ནང་པའི་ཁྲོད་ན་སྙན་གྲགས་ཆེ་བའི་སློབ་དཔོན་རྣམས་ཀྱི་འདིའི་སྐོར་གྱི་འཆད་ཚུལ་ཚང་མ་ལ་ངས་ད་ཞིབ་འཇུག་ཟེར་ན་འདྲ་རྒྱུས་ལོན་བྱས་ནས་བསྡུར་ནས་དེ་ནས་བསྒྱུར་རྒྱུ་རེད། ད་དེ་ཚོ་དེ་འདྲ་ཡིན་དུས་ཀྱི་ང་ཡང་དེ་གི་མི་ཆུང་ཆུང་དེ་འདྲའི་རྩོམ་པ་དང་དེ་ནས་བློ་གྲོས་ཚང་མ་ཞན་པོ་ཡིན་ན་ཡང་ཡང་མཚམས་མཚམས་ལ་ད་འདི་ཚོའི་རིགས་དེ་ཚང་མ་ལ་ཡང་ཅིག་ཐུབ་པ་དང་དེ་འདྲའི་བརྩོན་པའི་ལག་རྗེས་ཟེར་ན་འདྲ་འདྲ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན་དཀའ་ལས་ཞིག་མ་བརྒྱབ་ན་འདི་ཚོའི་རིགས་དེ་ཡང་གྲུབ་ཡ་མེད་པ་ཡིན་དུས་དེ་ཡང་མར་ཅིག་དགོངས་པའི་ཀློང་གཏོར་ཡོང་བ་ནི་མ་རེད། གནམ་ནས་བབས་ཡོང་བ་ཡང་མ་རེད། གང་ཡང་མ་རེད། སོ་སོ་ཡིན་དུས་ཀྱི་དེ་གི་ད་ཁ་ཡོད་ལག་ཡོད་ཀྱི་འབད་པ་གང་འཚམ་ཅིག་བྱས་པ་ལས་ཐོན་པའི་དེ་གི་གྲུབ་འབྲས་ཡིན་དུས་ཁོ་འབད་པ་ལ་དཔག་པའི་གྲུབ་འབྲས་ཤིག་ཆགས་བསྡད་ཡོད་དུས་དེ་ཡང་སྤྱིར་བཏང་གི་ཡང་བརྩི་བཀུར་ཞུ་འོས་པ་ཞིག་ཡིན་གྱི་ཡོད་ས་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་འདི་སྐབས་སུ་ངས་མཆན་ཞིག་ཡང་བརྒྱབ་ཤག་ཞིབ་ཏུ་འདྲི་ཞིང་བསམ་པ་ལས་སློབ་དཔོན་རྣམ་གཉིས་ན་རེ། ཡུལ་ལྷོ་ཕྱོགས་ཀྱི་རྒྱུད་དུ་བསམ་གཏན་མཁན་པོ་ཧུའེ་ནིང་ཞེས་པ་ཞིག་ཡོད་དེ། རྒྱུད་རབས་ལྔ་པ་སློབ་དཔོན་ཆེན་པོ་བཟོད་པ་རྒྱ་ཆེན་གྱིས་བསྟན་པ་དང་རྣམ་སྦྱོར་ཡང་ཁོང་ལ་བལྟ་བ་དང་ཟེར། ད་འདི་དེའི་སྐབས་སུ་སངས་རྒྱས་ཀྱི་ཐུགས་ཀྱི་ཕྱག་རྒྱའི་བརྒྱུད་པ་ཕོག་པ་དང་སངས་རྒྱས་ཀྱི་ཐུགས་ཀྱི་ཕྱག་རྒྱ་ཟེར་བ་དེ་དེ་གི་ད་ང་ཚོ་ཡིན་ན་ཅིག་སྙན་བརྒྱུད་དང་དེ་གི་ཐུན་མོང་མ་ཡིན་པའི་དེ་གི་སྙིང་ཐིག་དང་ད་ཟབ་ཐིག་དང་ང་ཚོ་ད་སྔ་འགྱུར་རྙིང་མ་འདྲ་ཡིན་ན་དེ་ནི་མང་པོ་ཞུ་ཡ་ཡོད། དེ་འདྲ་བོ་དང་ཅིག་ད་ལུས་མེད་མཁའ་འགྲོ་ག་རེ་ཟེར། ལུས་མེད་མཁའ་འགྲོ་ཆོས་སྐོར་ཟེར་བའི་ལུས་མེད་ཡིན་ས་རེད། ད་སྒྲ་གདངས་ཡག་པོ། ང་ཚོ་དེ་གི་སྒྲ་བསྒྱུར་མར་པའི་གསུང་དེ་ཚོ་ཅིག་ལུས་མེད་སྒྲ་བསྒྱུར་མར་པ་ང་རས་ཆུང་པའི་གསུང་དེ་ཚོ་ནང་ན་ལུས་མེད་མཁའ་འགྲོ་ཆོས་སྐོར་ཟེར་བ་འདྲ་བོ་དང་ཡང་ཅིག་སྙན་བརྒྱུད་ཡི་གེ་མེད་པ་ཟེར་བ་འདྲ་བོ། ད་འདི་ཚོ་རིགས་དེ་ཆོས་སྐད་མཐོན་པོ་དེ་ཚོ་ད་ཕྱག་རྫོགས་ཀྱི་ཡིག་ཆ་གི་ནང་ལ་མང་པོ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཁོང་ཚོ་ལ་ཡོད་རེད། དེ་འདི་དེ་སངས་རྒྱས་ཀྱི་ཐུགས་ཀྱི་ཕྱག་རྒྱ་ཟེར་བ་དེ་ད་སངས་རྒྱས་ཀྱི་ཐུགས་ཀྱི་ཕྱག་རྒྱ་ཟེར་བ་དེ་ཡི་གེ་མེད་པ་རང་རེད་དེ་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན་ང་ཚོ་སངས་རྒྱས་སྐུ་མྱ་ངན་ལས་མ་འདས་པའི་སྔོན་དུ་དེ་ནི་སློབ་དཔོན་ཆེན་པོ་མ་རེད་དེ་གི། འདི་གི་འོད་སྲུང་ཆེན་པོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྡ་ཐབས་ཀྱི་སྒོ་ནས་བསྟན་པའི་ཆོས་དེ་འདྲའི་གི་དེ་གི་ཉི་མ་གཅིག་ལ་ཁྲིའི་སྒང་ལས་སྟོན་པ་ཐུགས་རྗེ་ཅན་གྱི་ཕྱག་ཏུ་དེ་ནས་མེ་ཏོག་པད་མ་ཅིག་བསྣམས་ནས་དེ་ནས་དེ་དེ་གི་འདི་འདྲའི་བྱས་ནས་ཕྱག་ལས་ཕར་ཚུར་ཅིག་བསྒྲིལ་ནས་དེ་འདྲའི་སྣ་བོ་གནང་དུས་དེ་གི་བརྡ་ཐབས་དེ་ལ་བརྟེན་ནས་དེ་ནས་ངེས་པ་དོན་གྱི་དེ་གི་མཐར་ཐུག་གི་བརྒྱུད་པ་དེ་བཟོད་པ་རྒྱ་ཆེན་འདི་མ་རེད་དགོངས་དག་དེ་གི་འོད་སྲུང་ཆེན་པོ་བསྟན་པའི་གཏད་རབས་དང་པོ་རེད་བ། འོད་སྲུང་ཆེན་པོ་ལ་དེ་གི་དེ་ཕོག་པ་རེད་ཟེར་རོ། དེ་ལ་དེ་ནི་འོད་སྲུང་ཆེན་པོ་ནས་མར་རྒྱུད་རབས་28པ་དེ་འོ་དེ་སུ་རེད་ཟེར་ན། དྭགས་མོ་རེད། དྭགས་མོ་དེ་རྒྱ་ནག་ལ་ཕེབས་ནས་དེ་ནི་ཧུའེ་ཁི་ཟེར་བའི་སློབ་མ་ཅིག་ལ་གནང་ནས་དེ་ནས་བརྒྱུད་པའི་རྒྱུད་རབས་ལྔ་པ་དེ་བཟོད་པ་རྒྱ་ཆེན་རེད། བཟོད་པ་རྒྱ་ཆེན་གྱི་ནི་ཁོང་ལ་བལྟ་བཞག་པ་ཡིན་དུས། རྒྱུད་རབས་ལྔ་པ་སློབ་དཔོན་བཟོད་པ་རྒྱ་ཆེན་གྱི་བསྟན་པ་དང་རྣམ་སྦྱོར་ཡང་ཁོང་ལ་བལྟ་བ་དང་སངས་རྒྱས་ཀྱི་ཐུགས་ཀྱི་ཕྱག་རྒྱའི་བརྒྱུད་པ་ཕོག་པ་ཡིན་པས། ཁོང་གདན་དྲངས་ལ་ཆོས་ཀྱི་དོན་དྲིས་ཤིག་ཅེས་གསུངས་པ་ཡིན་པས། དེ་རིང་འདི་ནས་ངོས་ཀྱི་སྐུ་བཅར་བ་ད་དེ་རེད། ཁོང་གིས་ཁོང་ཚོ་གི་ཡང་ཨོ་ད་ཁྱེད་རང་ཚོ་གི་ཁོང་གདན་འདྲེན་ཞུས་ནས་ཁོང་གི་མདུན་ནས་ཆོས་གསན་པ་ཟེར་ན་འདྲ་འདྲ་ཡང་ན་ཅིག་དེ་འདྲ་བྱས་པ་ཡིན་ན་དཔེ་ཡག་པོ་ཡོད་རེད་གསུངས་སོང་ཟེར་རེད། ཨོ་དེ་རེད། དེ་རིང་འདིར་ངོས་ཀྱི་སྐུ་བཅར་བ་ཟེར། ད་ངོས་ཟེར་བ་དེ་ཅང་སང་དེང་སང་ཁ་ཤས་ཀྱིས་ཅིག་ཙི་ག་ཙམ་དེ་འདྲ་དྲན་བ་དེ་ང་ཟེར་བའི་ཚབ་ལ་ངོས་ལབ་གི་འདུག་བ། དེ་དཀའ་མོ་ཤོར་བ། ད་དེ་ཡང་སྤྱིར་བཏང་གི་ཐ་སྙད་བེད་སྤྱོད་བཏང་སྟངས་མི་ཤེས་རེད། ད་ཐ་སྙད་ཟེར་བ་དེ་སྤྱིར་བཏང་གི་དེ་བཏགས་ཡོད་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཀྱི་རྟོག་བཏགས་ཚ་གྲབས་འདྲ་བོ་ཅིག་རེད། གང་རེད་ཟེར་ན་འདི་མཐའ་གཅིག་ཏུ་ངོས་ཟེར་བ་དེ་སྔ་མོ་གི་ཅིག་རྒྱལ་པོ་སྐུ་སྐྱེ་འདྲ་བོ་བཟོས་ནས། ཟེར་ན་འདྲ་འདྲ་དེ་འདྲའི་གི་མདོ་རྒྱུད་རབས་ཀྱི་སྒོ་ནས་ད་འདི་གང་ཟག་གཅིག་མ་གཏོགས་བེད་སྤྱོད་བཏང་མི་ཆོག་དེ་འདྲའི་ལབ་ཡོད་མ་རེད། ཡིན་ན་ཡང་ད་ཡོངས་གྲགས་ལ་ངོས་ཟེར་བ་དེ་ཧར་ཅིག་གནས་རིམ་ཤིན་ཏུ་མཐོ་བ་རྒྱལ་པོ་ལྟ་བུ་དང་ཆོས་ཀྱི་དག་གི་དཔེར་ན་གོང་ས་མཆོག་ལྟ་བུ་ལ་ད་ངོས་ཟེར་བ་དེ་ཚིག་དེ་ང་རང་ཟེར་བའི་ཚབ་ལ་ངོས་ཡོད་རེད། དེ་རྒྱ་ནག་ལ་དེ་ཨ་ན་མ་ནའི་ཚིག་ཅིག་ཡོད་རེད། དེ་རྒྱ་ནག་གོང་མ་ལ་དམིགས་བསལ་བེད་སྤྱོད་བཏང་གི་རེད་ལ། དེ་འདྲའི་རིགས་མ་གཏོགས་བེད་སྤྱོད་བཏང་ཆོག་གི་མ་རེད། དེ་ཚོ་ཟེར་བ་བོད་ཡིག་ལ་བསྒྱུར་ཡོང་དུས་ཏག་ཏག་ངོས་ཟེར་བ་དེ་ལ་བསྒྱུར་ན་འགྲིག་གི་ཡོད་རེད། དེ་འདྲ་འདྲ་བོ་ཡིན་དུས་དེ་གི་རེད་མ་གཏོགས་དེང་སང་སྤྱིར་བཏང་གི་མི་དཀྱུས་མ་དང་དེ་འདྲའི་གི་ཡང་ཡི་གེ་བྲིས་འོང་དུས་ངོས་ཀྱི་ཟེར་བ་དེ་ཡང་དེ་གི་འབྲི་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཡོད་མ་རེད་ཟེར། དེ་འདྲ་འདྲ་བོ་རེད། ཡང་གུས་པས་ཁོ་བོ་ང་རང་གིས་ད་འདྲ་མི་འདྲ་ལབ་ཆོག་གི་རེད་བ། དེ་གི་དེ་འདྲའི། ངོས་ཀྱིས་སྐུ་བཅར་བ་ཟེར་དེ་འདྲའི་ཞུས་ཆེན་ལ་བཀའ་ཤོག་བསྐུར་ནས་གདན་འདྲེན་དུ་མངགས་པ་ཡིན་ལགས་ཀྱི་ཟེར། ད་དེ་ཕོ་ཉ་བཏང་ཟིག་དེ་ནས་སློབ་དཔོན་མཆོག་གིས་ཀྱང་བྱམས་པའི་ཐུགས་ཀྱིས་དགོངས་ནས་མྱུར་བ་མྱུར་བར་རྒྱལ་ས་རུ་ཕེབས་པར་གསོལ་བ་འདེབས་པ་ཡིན་ནོ་ཞེས། ད་ཕེབས་རོགས་གྱིས་ཅེས་དང་པོ་མ་རུ་བཀའ་གནང་ཞིག་རེད་བ། ཞེས་བཀའ་ཡིག་འབྱོར་ན་ཡང་ད་ཅང་དེ་གི་སློབ་དཔོན་ཉིད་ནགས་འདབས་སུ་སྐུ་ཚེ་མཐའ་སྐྱེལ་བཞེད་ཀྱི་ཐུགས་འདུན་ཡོད་པས་སྙུང་གཞི་ཡོད་ཚུལ་གྱི་མཆིད་ལན་ཕུལ་ཏེ་དགོངས་ཁྲོལ་ཡོང་བར་ཞུས་སོ་ཟེར་བ། ད་དེ་སློབ་དཔོན་རེད། ད་སློབ་དཔོན་ཧུའེ་ནིང་ཟེར་བ་དེ་ཅང་འཇིག་རྟེན་ཆོས་བརྒྱད་དཔེར་ན་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་འདྲ་བོ་ཡིན་ན་རྒྱ་ནག་ལ་མ་ཕེབས་རེད་ཟེར་ཞེས་ང་ཚོ་བསྟོད་པ་རྒྱག་གི་ཡོད་རེད། ད་ཡིན་ན་ཡང་ཙོང་ཁ་པའི་ཚབ་མངགས་ཡོད་རེད། ཁོང་གི་སྐུ་ཚབ་མངགས་ནས་དེ་གི་ད་སྐྱབས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ལྟ་བུ་མངགས་ཡོད་རེད། ད་ཡིན་ན་ཡང་ཧུའེ་ནིང་གི་དེ་ནི་སྐུ་ཚབ་ཡང་ཕལ་ཆེར་མངགས་ཡོད་ན་མེད་ན་དེ་འདྲ་རེད། ཟེར་ན་རྗེ་རིན་པོ་ཆེ་ལྟ་བུ་ཡིན་ན་ད་ཁོང་རང་རང་གི་དེ་ད་ཅིག་དེ་ཐོས་བསམ་སྒོམ་གསུམ་རང་གནང་ནས་བཞུགས་པ་ལས་ཡང་རྒྱལ་པོའི་ཕོ་བྲང་ལ་ཕེབས་ན་ད་ཁ་འཛིན་མང་པོ་དགོས་ཀྱི་ཡོད་རེད། བསྟུན་མང་པོ་བསྟུན་ཤེས་མང་པོ་དགོས་ཀྱི་ཡོད་རེད། ང་ཚོ་མི་ཆུང་ཆུང་ཞིག་ལ་དཔེར་ན་དེ་གི་དེ་ཅིག་དེ་ད་རོགས་པ་བྱེད་མཁན་དང་སྦྱིན་བདག་ཆུང་ཆུང་ཞིག་ཡོད་ན་ཡང་དེ་ལ་ཡང་བསྟུན་དགོས་ཡ་ད་དེ་འདྲ་ཡོང་གི་ཡོད་རེད་བ། དེ་ནང་བཞིན་ཅིག་ད་དེ་གི་རྒྱལ་པོ་ཆེན་པོ་ཡིན་ཙང་དེ་ལ་བརྟེན་ནས་ཡང་བསྟུན་དགོས་ན་དཀའ་ལས་མང་པོ་ཡོད་རེད། དེ་འདྲ་ཡིན་དུས་བླ་མ་ཁ་ཤས་ཐུགས་མཉེས་ཀྱི་ཡོད་མ་རེད། སློབ་དཔོན་ཉིད་ནགས་འདབས་སུ་སྐུ་ཚེ་མཐའ་སྐྱེལ་བཞེད་ཀྱི་ཐུགས་འདུན་ཡོད་པས་སྙུང་གཞི་ཡོད་ཚུལ་གྱི་མཆིད་ལན་ཕུལ་ཏེ་དགོངས་ཁྲོལ་ཡོང་བར་ཞུས་སོ། བསམ་གཏན་ལ་མ་བརྟེན་པའི་ཐར་པ་ཟེར་བ་དེ་རེད། ད་འདི་བསམ་གཏན་སྤྱིར་བཏང་གི་འདི་གི་བརྒྱུད་པ་ཁོ་རང་གི་གཞུང་གི་མིང་ལ་བསམ་གཏན་ལབ་གི་ཡོད་རེད། བསམ་གཏན་ཆོས་ལུགས་རེད། ཡང་ཕྱོགས་གཅིག་ནས་བསམ་གཏན་ལ་མ་བརྟེན་པའི་ཐར་པ་གསུངས་ཡོད། ད་དེ་ཚོ་ཡག་པོ་འདུག་དེ་འདྲ་ཡིན་དུས་འདིའི་ཐ་སྙད་ཟེར་བ་དང་མཐའ་གཅིག་ཏུ་བསམ་གཏན་སྐབས་དོན་གྱི་གོ་བ་ལ་བརྟེན་ནས་ཡང་དག་པར་རྟོགས་དགོས་ཀྱི་ཡོད་དེ། བསམ་གཏན་ལ་མ་བརྟེན་ཟེར་གྱི་རུང་ན་གང་ལྟར་ཡང་ཅིག་དེ་སྒོམ་བྱ་སྒོམ་བྱེད་མེད་པ་རེད། ད་རྡོག་རྡོག་དཔེར་ན་རྗེ་ཐོག་རྩེ་པས་སེམས་ཀྱིས་བསྒོམ་པ་བསྒོམ་པ་མིན། མི་བསྒོམ་པ་ཡང་བསྒོམ་པ་མིན། སྒོམ་དང་མི་སྒོམ་མཐའ་ལས་འདས། ཡིད་ལ་མེ་ཏོག་ཕྱག་རྒྱ་ཆེ། གསུངས་པ་ནང་བཞིན་ཅིག་སྒོམ་མི་སྒོམ་གྱི་མཐའ་ལས་འདས་པའི་སྒོམ་པ་ཞིག་ཡིན་ཙང་དེ་ག་ལ་རེད། དེ་ནས་སྐུ་བཅར་བ་ཞུས་ཆེན་གྱིས། རྒྱལ་སྲས་བསམ་གཏན་མཁན་པོ་རྣམས་ཀྱིས་ནི་བྱང་ཆུབ་ཐོབ་པར་འདོད་པས་ངེས་པར་དུ་སྒོམ་ལ་ཞུགས་ནས་བསམ་གཏན་འདི་རེས་འཇོག་གི་ཚུལ་གྱིས་དང་པོ་གཅིག་ཞི་གནས་ལ་སོགས་པ་རིམ་གྱིས་སྦྱངས། དེ་འདྲའི་དེ་རྩོལ་བ་གི་ལམ་ནས་འགྲོ་གི་ཡོད་པ་དེ་རེད། ད་ཁོང་གི་ལམ་དེ་དག་ལྟོས་ས་ལྟོས་འཇོག་རྩོལ་མེད་ཀྱི་ཐེག་པ་ཡིན་དུས། དེ་བསམ་གཏན་སྦྱོང་བ་དགོས་པ་ལས་བསམ་གཏན་ལ་མ་བརྟེན་པར་ཐར་པ་ཐོབ་པ་མེད་པར་གསུང་གིན་གདའ་ན། སློབ་དཔོན་ཉིད་ཀྱི་བཞེད་པ་ཅི་ཡིན་ཆ་མ་འཚལ་བས་གསུང་བར་ཞུ་ཞེས་ཞུས་སོ། ཟེར། ད་ཁྱེད་ཀྱི་དགོངས་གཞི་དངོས་གནས་དེ་ག་རེ་རེད། ང་ཚོ་ཞེ་དྲག་མགོ་ཚོས་མ་སོང་ཅིག་གསུང་རོགས་གྱིས་ཞེས་ཡ། དེ་ལ་སློབ་དཔོན་གྱིས་བྱང་ཆུབ་ནི་སེམས་བརྟགས་པ་ལས་བྱུང་བས་དེ་ལ་སྒོམ་དུ་རེད། ད་དེ་རེད། སེམས་ཀྱི་ངོ་བོ་རྟོགས་སོང་ན་དེ་ག་རང་རེད་ཟེར། སེམས་ཀྱི་ངོ་བོ་རྟོགས་སོང་བ་ཡིན་ན་ཁོ་རང་དེ་ག་རང་དེ་ཉིད་བྱང་ཆུབ་པ་རེད། དེ་ལ་སྒོམ་ཟེར་བ་ཅིག་ཡོད་མ་རེད་གསུངས་བཞག་རེད་བ། དེ་འདྲ་ཡིན་དུས་ཀྱི་དེ། སེམས་རྟོགས་ན་ཡེ་ཤེས་ཡིན་པས་སངས་རྒྱས་གཞན་ནས་མི་འཚོལ་བར་འདི་ཤེས་བྱའོ་ཟེར། འཕགས་པ་འདའ་ཀ་ཡེ་ཤེས་ཀྱི་མདོ་གི་ནང་ལ་དེ་འདྲའི་གསུངས་ཡོད་རེད་བ། བྱང་ཆུབ་ནི་སེམས་རྟོགས་པ་ལས་བྱུང་བས་དེ་ལ་སྒོམ་དུ་ཅི་ཞིག་ཡོད། དེ་ཡང་རྡོ་རྗེ་གཅོད་པའི་མདོ་ལས། གལ་ཏེ་སངས་རྒྱས་ནི་བཞུགས་པའམ་གཟིམས་པའམ་བཞུད་པར་སྣང་ན་དེ་ནི་ལོག་པར་སྣང་བ་སྟེ། ཅིའི་ཕྱིར་ཞེ་ན་གང་ནས་ཀྱང་འོང་བ་མེད་ཀྱང་གང་དུའང་འགྲོ་བ་མེད་པ་སྐྱེ་བ་དང་འགག་པ་མེད་པ་སྟེ་འདི་ནི་དེ་བཞིན་གཤེགས་པ་རྣམ་པར་དག་པའི་བསམ་གཏན་ནོ་ཟེར། བསམ་གཏན་དངོས་གནས་དེ་ག་ར་དེ་སྒོམ་མི་སྒོམ་གྱི་མཐའ་ལས་འདས་པ་ཞིག་ཡིན་དགོས་ཀྱི་རེད་གསུངས་རེད། ད་དེ་བོད་འགྱུར་དེ་ཡང་འདི་ནི་བྲིས་བཞག་འདུག་དེ་རྒྱ་ཡིག་དེ་མར་ཐད་ཀར་བསྒྱུར་རྒྱུ་དང་། རབ་འབྱོར་གང་ལ་ལ་ཞིག་འདི་སྐད་དུ་དེ་བཞིན་གཤེགས་པ་བཞུད་དམ་བྱོན་ཏམ་བཞེངས་སམ་མནལ་བར་མཛད་དོ་ཞེས། མནལ་ཟེར་བར་དུ་དེ་གཟིམ་མེད་ས་རེད་ད། ཟེར་ན། དེས་ངས་བཤད་པའི་དོན་མི་ཤེས་སོ། ཅིའི་ཕྱིར་ཞེ་ན་རབ་འབྱོར་དེ་བཞིན་གཤེགས་པ་ནི་གར་ཡང་མ་བཞུད་གང་ནས་ཀྱང་མ་བྱོན་པའི་ཕྱིར་ཏེ། དེས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་བྱའོ། ཞེས་འབྱུང་ངོ་། ད་འདི་རེད། དེའི་ཐད་ཞོན་ཙང་དང་གཞོན་ནུ་སོགས་ད་འདི་ཚོ་ཡང་གལ་ཆེན་པོ་རེད། ཞོན་ཙང་ཟེར་ན་ཐང་སན་བླ་མ་རེད་བ། ཐང་སན་བླ་མས་བསྒྱུར་བའི་དེ་ནི་རྡོ་རྗེ་གཅོད་པ་ཡོད་རེད། དེང་སང་ཡོངས་གྲགས་ལ་ད་གལ་ཆེ་ཤོས་རེད། དེ་ནི་གཞོན་ནུ་སོགས་ཟེར་བ་དེ་ད་དེ་གི་ཀུ་མ་ར་ཇུ་བ་ཟེར་བ་དེ་རེད། ལེགས་སྦྱར་དེང་སང་སྒྲ་གདངས་དེ་འདྲ་རག་ཕལ་ཆེར་ཡོང་གི་ཡོད་ས་རེད། ད་བོད་ཡིག་གི་གནའ་སྔ་མོ་ལ་དེ་ནི་འདི་ལ་འདི་གི་གཞོན་ནུ་སོགས་ཟེར་བསྒྱུར་ཡོད་པ་འདྲ། ད་གང་ལྟར་ཡང་ཁོང་དེ་ཡིན་གྱི་ཤིན་ཅང་གི་ཤོག་གི་དེ་འདྲའི་མི་ཞིག་རེད། དེ་ནི་ཁོང་དང་འབྲེལ་བའི་སྤྱིར་བཏང་གློག་བརྙན་དེ་འདྲ་ཡོད་རེད། ཉེ་ཆར་རང་རྒྱ་གི་དེ་འདྲའི་ཤིན་ཅང་གི་ཕལ་ཆེར་ཁོང་ཚོ་གི་རྒྱལ་ཁབ་གི་དེ་མངའ་སྡེ་ཟེར་ན་འདྲ། ད་ཞིང་ཆེན་གི་ཡིན་ན་འདྲ། གྲོང་ཁྱེར་དེ་ས་གནས་དེའི་གྲོང་ཁྱེར་ད་ཁུལ་དེ་འདྲའི་ཞིག་མངའ་སྡེ་ད་མ་རེད། ཤིན་ཅང་ཞིག་ཅང་ད་ཤིན་ཅང་གི་ཡང་དེ་བྱེ་བྲག་གི་དཔེར་ན་ང་ཚོའི་ས་ཟེར་ན་དཀར་མཛེས་རང་སྐྱོང་ཁུལ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ཕལ་ཆེར་དེ་འདྲའི་གྲོང་པ་ཞིག་གི་གྲོང་པ་རང་རེད་མི་འདུག་གྲོང་ཁྱེར་ཅིག་གི་རྩ་འཛུགས་བྱས་ནས་གཙོ་བོ་གནང་གི་མེད་འགྲོ། དེ་འདྲ་བྱས་ནས་དེ་གི་ད་གཞོན་ནུ་སོགས་ཀྱི་སྐུ་ཚེ་གི་རྣམ་ཐར་གི་གློག་བརྙན་ལེན་ཡག་གི་འགོ་བཙུགས་པའི་མཛད་སྒོ་ཞིག་ཉེ་ཆར་སྤེལ་བཞག་རྒྱ་ཡུལ་ལ། འོ་དེ་འདྲ་ཡིན་དུས་གི་ད་འདི་གཞོན་ནུ་སོགས་འདི་ སྔོན་ཆད་སྣ་དགུ་དར་ལམ་འདྲ་བོ་ཡིན་ན་འདྲ། ད་ཚང་མ་ཡ་མཚན་པོ་ཞིག་ལ་ཁོང་དེ་རྒྱ་རིགས་མ་རེད། ཕ་སྐད་དེའང་རྒྱ་སྐད་མ་རེད། ཡིན་ན་ཡང་ཁོང་ཕལ་ཆེར་ད་དཔེ་མི་སྲིད་པའི་དེ་གི་རིགས་མཐོ་བ། ད་ཁོང་སྐུ་ཚེའི་མཐའ་དེ་ལ་དེ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། ད་རབ་བྱུང་གནང་ཡོད་མ་རེད། རབ་བྱུང་མ་གནང་བ་དེ་ཡང་ནམ་རྒྱུན་འདྲ་བོ་ན་རྒྱ་གི་སྤྱི་ཚོགས་ལ་སྔགས་པ་ཟེར་བ་འདྲ་བོ་དེ་འདྲའི་སྐད་ཆ་ཞེ་དྲག་ཡོད་མ་རེད། ཁོ་རབ་བྱུང་མ་གནང་ན་ཁྱིམ་པ་རེད། ཁྱིམ་པ་ཡིན་ན་ཐ་ན་ཆོས་བཤད་ཡག་གི་ཅིག་དེ་འདྲའི་ཐོབ་ཐང་ཙམ་ཡོད་མེད་ཡང་ཐ་ན་ཟེར་མ་རེད་པ། ད་དེ་འདྲའི་གི་ཅིག་ཁྱིམ་པ་གི་ཆོས་བཤད་ཟེར་བ་དེ་ཡང་ངོས་ལེན་མི་ལེན་གི་ཐོག་ལ་རྩོད་པ་ཡོད་རེད། ཡིན་ན་ཡང་གནའ་ནས་ད་གི་བར་དུ་ཞོན་ཙང་གི་མ་རེད། ཡོ་ནུ་སོག་གི་གསུང་དེ་བྱིན་རླབས་ཀྱི་ཚན་ཁ་ཆེ་བ། ཁོ་ཤེས་རབ་དང་ད་གང་གི་ངོས་ནས་ཡང་དེ་གི་བླ་ན་མེད་པའི་ད་དེ་གི་བརྩི་བཀུར་བྱེད་ས་གི་རྒྱ་ནག་གི་ལོ་ཙཱ་བ་རེད། ད་ང་ཚོ་བོད་གི་ཡིན་ན་ལོ་ཙཱ་བ་བཻ་རོ་ཙ་ན་ཟེར་བ་ནང་བཞིན་ཅིག་བརྩི་གི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཁོང་སྐུ་ཚེ་སྨད་ལ་ཁོང་དེ་གི་རབ་ཏུ་བྱུང་བ་མ་རེད་དེ། ཡིན་ནའང་གང་ལྟར་ཁོང་མར་ཀན་སུའུ་གི་ཕྱོགས་དེ་ས་ལ་ཕེབས་ནས་དགོན་པ་བརྒྱབ། དེ་ནས་རྒྱ་སྐད་ག་འདྲ་སྦྱངས་ཡིན། ད་ཆུང་ཆུང་གི་སྐབས་སུ་ཤེས་རབ་དང་སྤོབས་པ་བསམ་གྱིས་མི་ཁྱབ་པ་ཡོད་ཙང་། ཁོང་གལ་ཏེ་རབ་ཏུ་བྱུང་བ་མུ་མཐུད་ནས་དེ་འདྲ་ཡིན་ན་མགོན་པོ་ཀླུ་སྒྲུབ་ལྟ་བུ་ཞིག་ཡོང་གི་རེད་ཟེར་ནས་དེ་འདྲའི་གི་ཅིག་གསུང་མཁན་ཡང་ཡོད་གི་ཡོད་ས་རེད། ད་གང་ལྟར་ཡང་ན་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་དེ་ནས་གཞོན་ནུ་སོག་ཟེར། འགྱུར་ཡང་བོད་འགྱུར་དང་ཕལ་ཆེར་འདྲ་བོ་ཟེར། འོ་དེ་རེད། དེ་ཡང་ངའི་བསྡུར་རེད་ད། འདི་ཡི་བསྡུར་དེ་ལ་ང་ཚོ་འདི་ཡོད་རེད། ད་ལྟ་བོད་ནང་ནས་བཞག་པ་རིན་པོ་ཆེ་ལི་ཐང་གི་ཁོང་རྣམ་པའི་དྲ་ཚིགས་གཅིག་གི་ཐོག་ན་རྡོ་རྗེ་གཅོད་པ་དེ་རྒྱ་འགྱུར་དང་ལེགས་སྦྱར་དང་བོད་སྐད་གསུམ་དེ་སྦྲགས་མ་དེ་འདྲ་ཞིག་མཇལ་སོང་། ད་ཡིན་ནའང་ལེགས་སྦྱར་ངས་བསྡུར་ཤེས་གི་མ་རེད་བ། དེ་ནས་དེ་དང་དེ་བཞིན་དུ་ད་དུང་ད་དེ་ལས་མང་ཡོད་རེད། གང་ལྟར་གཞོན་ནུ་སོག་དང་ཞོན་ཙང་གི་འགྱུར་དེ་ཚོ་ད་ཡོངས་གྲགས་ཡོད་དུས་དེ་ནས་ཕར་ཚུར་བསྡུར་ཡོང་བ་རེད། བསྡུར་དུས་མི་འདྲ་ས་ཡང་མཚམས་མཚམས་མ་ཡོང་གི་ཡོད་རེད། མཚམས་མཚམས་མ་མང་ཆེ་བ་འདྲ་གི་ཡོད་རེད། འོ་དེ་རེད། ཁྱད་པར་དུ་ཞོན་ཙང་གི་འགྱུར་དེ་ཕར་སྒྲ་བསྒྱུར་ཟེར་ན་འདྲ་ཚིག་མཐར་ཆགས་སུ་བསྒྱུར་བ་དེ་གཙོ་ཆེ་བ་རེད། གཞོན་ནུ་སོག་དེ་ད་ཞོན་ཙང་ལས་ཀྱང་སྔ་བ་ཡིན་ཙང་ཕལ་ཆེར་ད་ག་འདྲ་ཡིན་ན་ཁོང་གི་ཕར་ཡང་ན་ཁོང་སྤྱིར་བཏང་གི་ཤིན་ཅང་འདི་ཤར་ཏུར་ཀི་སི་ཐན་གི་རྒྱུད་དེ་འདྲ་ཡིན་དུས་ཡང་ནང་པ་གི་གནའ་ལི་ཡུལ་དང་དེ་འདྲ་གི་མ་དཔེ་དེ་ཚོ་ཡང་འདྲ་གི་མ་རེད་བ། དེ་འདྲ་ཡིན་དུས་གི་ཡང་ཏོག་ཏོག་ཏོག་ཏུ་མ་འདྲ་བ་ཡོང་གི་ཡོད་རེད། མ་དཔེ་དེ་ཚོ་དེ་འདྲ་ཡིན་དུས། གཞོན་ནུ་སོག་གི་འགྱུར་ཡང་བོད་འགྱུར་དང་ཕལ་ཆེར་འདྲའོ། ཞི་བ་ནི་འོ་ད་དེ་གང་ལྟར་ཞི་བ་ནི་དེ་བཞིན་གཤེགས་པ་ཡང་དག་པར་མཉམ་པར་འཇོག་པ་སྟེ་མཐར་ཐུག་གི་དོན་ལ་ནི་རྟོག་པ་ཉིད་ཀྱང་མ་མཆིས་ན་མཉམ་པར་འཇོག་པ་ལྟ་ག་ལ་མཆིས་ཞེས་གསུངས་པ་ལྟ་བུ་ཡིན་ནོ་ཞེས་ལན་གནང་སོ་ཟེར། འོ་དེ་རེད་རེད། དེ་གང་ནས་ཀྱང་མ་ཞུས་ད་དེ་རེད། མདོར་ན་ཁོང་གི་མར་དྲངས་རྒྱུ་དེ་དེ་འདྲའི་དྲངས་ཤག་མར་མེ་གཅིག་ལས་སྟོང་དུ་མཆེད་པ་ཟེར། ཡང་ཞུས་ཆེན་ད་དེ་ཞུས་ཆེན་གྱི་ཕོ་ཉ་བ་དེ་གི་ཡང་ཁོང་གཉིས་བཀའ་མོལ་གནང་རྒྱུ་དེ་རེད། ཧུའེ་ནན་ཁོང་གཉིས་ཀ་སློབ་བུ་བདག་ཕྱིར་རྒྱལ་སར་ལྡོག་པའི་དུས་སུ་གོང་མ་ཆེན་པོ་ངེས་པར་དུ་བཀའ་སྩལ་ཕེབས་ངེས་ཡིན་པས། དེ་ནས་ཕོ་བྲང་གཉིས་དང་བཅས་པའི་རྒྱལ་སྲིད་ཆོས་མཛད་ཐམས་ཅད་ལ་གཅེས་སུ་རུང་བའི་སྙིང་པོ་དོན་གྱི་གདམས་ངག་མར་མེ་གཅིག་ལས་མར་མེ་སྟོང་དུ་མཆེད་དེ་མུན་པ་མཐའ་དག་བསལ་ནས་འོད་ཟེར་གྱི་སྣང་བ་མུ་མཐའ་མེད་པར་སྣང་བ་ལྟ་བུ་ཞིག་སློབ་དཔོན་གྱི་ཐུགས་ལ་བཏགས་པར་གྱིས་ཞེས་ཞུས་སོ་ཟེར་བ་དེ་རེད། ད་ང་ཡར་ཕོ་བྲང་ལ་འགྲོ་བའི་སྐབས་སུ་རྒྱལ་ས་གི་དེ་གི་མི་ཐམས་ཅད་ལ་ཡར་ཞུ་ཡ་ཅིག་ཁྱེད་མ་ཕེབས་ན་ཡང་ང་ལ་ཆོས་ཀྱི་སྐྱེས་ཤིག་དེ་ཡར་འཁུར་རྒྱུ་ཅིག་དགོས་ཀྱི་འདུག་ཅེས་དེ་ཞུས་བཞག་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་གི་འདི་སྐབས་ཀྱི་ཡང་ཚིག་དང་ཐ་སྙད་ཀྱི་བརྗོད་པ་དེ་ཚོ་ཡང་དཔེ་མི་སྲིད་པའི་ད་གཟབ་གཟབ་དགོས་ཀྱི་ཡོད་རེད། གང་རེད་ཟེར་ན་དཔེར་ན་གང་ལ་ངས་ཕལ་ཆེར་ཁོ་འདིའི་སྐབས་སུ་དམིགས་བསལ་གྱི་རྒྱལ་པོ་དང་འབངས་གཉིས་ཀྱི་བར་གྱི་དེ་ནས་འགྲོ་སྟངས་ཡིན་དུས་དཔེར་ན་འདིའི་སྐབས་སུ་ཁོང་གི་ཞབས་ཕྱི་དང་དེ་ཚོ་སྐུ་བཅར་བ་ཟེར་བ་ལྟ་བུ། ད་ང་ཚོའི་བོད་པ་ཡིན་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཟེར་བ་ཞིག་ཡོད་པ་ནི་འདིའི་རིགས་དེ་སྐུ་དྲག་དང་ང་ཚོའི་དེ་གི་ལམ་ལུགས་དང་གཞུང་འབྲེལ་གྱི་བརྡ་ཆད་དེ་ཚོ་ལ་ཧ་ཅང་གལ་ཆེན་པོ་རེད། ཚིག་དེ་ཚོ་ཡང་ཤེས་དགོས་ཡ། ཡང་བདག་པོ་རྒྱབ་དགོས་ཡ། འདིའི་ནང་ལ་ཅིག་གི་ད་སྔ་ཆོས་ཀྱི་ཁོ་རང་གཞུང་འཛིན་དང་དེ་འདྲའི་གི་དམིགས་བསལ་གྱི་ཅིག་འདུན་ས་ཆེན་པོ་གི་ནི་ཐ་སྙད་དེ་ཚོ་ཡང་མཚམས་མཚམས་མ་ང་ཚོ་ཨོ་ད་འདི་བཀས་བཀོད་རྒྱུད་འཛིན་རེད། འདི་རྙིང་པ་རེད། དེ་ཅིག་གྲལ་རིམ་གྱི་སྐད་ཆ་རེད་བསམ་ནས་དོར་བཞག་ཅིག་རེད་མི་འདུག་བ། དེ་འདྲ་ཡིན་དུས་ཁོ་སྐབས་དེ་དང་འབྲེལ་བའི་བརྗོད་གཞི་གི་ཐོག་ནས་དེ་དཔེ་མི་སྲིད་པའི་ཚིག་དེ་ཚོ་ཡང་ཤེས་དགོས་ཡ་ཞིག་ཟེར་དེ་རེད། དེ་བཞིན་དུ་འདི་སྐབས་སུ་ཡང་དེ་གི་བཀའ་སྩལ་ཕེབས་བཀའ་སྩལ་ཕེབས་ཟེར་བ་ལྟ་བུ་འདི་ཡང་ཚིག་དེ་ཡང་ད་ངེས་པར་དུ་དེ་གི་ཚིག་གཞན་གྱི་ཚབ་བྱེད་ཐུབ་གི་མ་རེད། གོང་མ་ཆེན་པོ་གིས་ང་ལ་སྐད་ཆ་དྲི་གི་རེད་ཟེར་བ་འདྲ་བོ་དང་། གོང་མ་ཆེན་པོ་གིས་དེ་ང་གཉིས་ཀྱི་ཁ་བརྡ་བཤད་ན་ཟེར་བ་འདྲ་བོ་ཅིག་ཡོང་གི་མ་རེད་བ། གོང་མ་ཆེན་པོ་ཕོ་ཉ་གི་གོང་མ་ཆེན་པོ་གི་བཀའ་སྒྲུབ་ས་སོང་སྟེ་མར་ཡོང་དུས་དེ་ལ་དེ་གི་བཀའ་འདྲི་གནང་ཡ་དེ་ལ་བཀའ་སྩལ་ཕེབས་ལབ་གི་ཡོད་རེད། དེ་ནི་བཀའ་སྩལ་ཕེབས་ངེས་ཡིན་པའི་ཕོ་བྲང་གཉིས་དང་བཅས་པའི་དེ་ནི་རྒྱལ་སྲིད་ད་ཕོ་བྲང་གཉིས་ཡོད་ཟིག་དེ་འདྲའི་མར་མེ་གཅིག་ལས་སྟོང་དུ་མཆེད་དེ་མུན་པ་མཐའ་དག་བསལ་ཏེ་ འོད་ཟེར་གྱི་སྣང་བ་མུ་མཐའ་མེད་པར་སྣང་བ་ལྟ་བུ་ཅིག་སློབ་དཔོན་གྱི་ཐུགས་ལ་བཏགས་པར་བྱེད་ཟེར། ཕལ་ཆེར་འདི་ཀ་ཁོ་ཕོ་བྲང་གཉིས་དེ་ད་ལྟ་ཚི་ཞི་ཐའི་ཧུའུ་དང་དེ་ཐའི་ཙོང་གཉིས་ཀ་ཁོང་གཉིས་ཀྱི་ཕོ་བྲང་གཉིས་དེ་མིན་འགྲོ། ད་དེ་འདི་ཁོང་གཉིས་ཀ་ཡུགས་ས་གཉིས་ཡོད་ར་ད། དེ་ལ་སློབ་དཔོན་གྱི་ཞལ་ནས་བྱང་ཆུབ་ནི་སྣང་བ་དང་མུན་པ་མེད་པ་ཡིན་ཞིང་སྣང་བ་དང་མུན་པ་ནི་གཅིག་ཚུར་གཅིག་གིས་བྱས་པའི་དོན་ཡིན་ཟེར། ད་འདི་དངོས་གནས་ཀྱི་ད་ཐེག་པ་ཅིག་ཅར་བ་དང་ནི་དེ་གི་ང་ཚོ་དབུ་མ་ཡིན་ན་དབུ་མ་ཐལ་འགྱུར་བ་ལྟ་བུ་ཞིག་གསུང་གི་ཡོད་རེད་དེ། སྣང་བ་དང་མུན་པ་མེད་པ་རེད་ཟེར། སྣང་བ་དང་མུན་པ་ཟེར་ཚར་འོང་དེ་གི་ད་གཉིས་སྣང་གི་སྤྲོས་པ་ཞིག་གི་དོན་དག་རེད་དེ་ཡོད་རེད། གཉིས་སྣང་གི་སྤྲོས་པ་ཞིག་བཤད་གི་ཡོད་རེད་བ། དེ་རེད། ད་ག་རེ་རེད་ཟེར་དང་ད་ན་སྣང་བ་དང་མུན་པ་ཟེར་བའི་སྐད་ཆ་དེ་གཅིག་ཚབ་གཅིག་གིས་བྱས་པའི་དོན་རེད་ཟེར། ཚིག་དེ་ཡག་པོ་ཞིག་ཡོད་འདུག་བ། དེ་འདི་གི་དེའི་སྐབས་སུ་རེས་འཇོག་གི་བློ་དང་ནི་དེ་འདྲས་རེད། དེ་འདྲ་ཡིན་དུས་ང་ཚོ་རྗེ་རིན་པོ་ཆེ་ཡང་དེ་འདྲས་གསུངས་ཡོད་རེད་བ། ད་དེ་གི་དེ་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། ངེས་ཤེས་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་བཤད་པ་རྫོགས་པ་ཡིན་ཟེར་བ་དེ་འདི་གཅིག་ཚབ་གཅིག་གིས་བྱས་ནས་དེ་འདྲས་བྱས་ནས་འགྲོ་གི་ཡོད་པ་དེ་རེས་འཇོག་རེད། འདི་ལ་རྣམ་གྲངས་པའི་དོན་དམ་ཡང་ལབ་གི་ཡོད་རེད། རྣམ་གྲངས་པ་ཡི་དོན་དམ་ཟེར་བ་དེ་དེ་གི་དེ་འདི་གི་ཡང་དག་ལྟ་ན་གཅིག་པ་དང་དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར་བ་ལྟ་བུ། དཔེར་ན་དབུ་མ་རྒྱན་གྱི་ནང་ན་འདི་སྐབས་སུ་ཡང་དག་ལྟ་ན་ཟེར་བའི་ཚིག་དེ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་མི་འདྲ་བའི་ཁྱད་པར་གཙོ་བོ་ཞིག་ལ་དཔེར་ན་འཇམ་མགོན་མི་ཕམ་ལ་སོགས་པས་གསུང་གི་ཡོད་རེད། དེ་ག་རེ་རེད་ཟེར་ན་འདི་སྐབས་སུ་དེ་གི་རང་རྒྱུད་པ་ལ་འདི་གི་རེས་འཇོག་གི་སྤྲོས་པ་དེ་ཡོད་གི་ཡོད་རེད། གཅིག་ཚབ་གཅིག་གིས་བྱས་ནས་ཡོད་རེད། དེ་འདྲ་ཡིན་འདི་གི་དེ་གི་གཅིག་ཚབ་གཅིག་གིས་བྱས་ཟེར་བ་དེ་དཔེར་ན་ཀུན་རྫོབ་ཡོད་དུས་ཀུན་རྫོབ་ཟེར་བ་དེ་གི་ལྟོས་ས་དེ་དོན་དམ་ཡིན་དུས་དོན་དམ་གྱི་སྐབས་སུ་ཀུན་རྫོབ་མེད་པ། ཀུན་རྫོབ་ཀྱི་སྐབས་སུ་ཀུན་རྫོབ་ལས་ཡང་དོན་དམ་དེ་ཐད་ཀར་ཀུན་རྫོབ་ཡང་དོན་དམ་ཡིན་པ་འདྲ་བོ་ཞིག་ཆགས་ཀྱི་མེད་དུས་ཡིན་ཐབས་མེད་དུས་དེ་ཕན་ཚུན་གཅིག་གིས་གཅིག་ལ་གཅིག་གི་ཚབ་གཅིག་གཅིག་གི་མགོ་གཅིག་གིས་བཀག་འགྲོ་གི་ཡོད་རེད། རྡོག་རྡོག་དེ་འདྲ་རེད། ཡང་ན་ནི་གཅིག་གི་ཚབ་གཅིག་གིས་བྱས་ཟེར་ན་འགྲིག་འགྲིག་གི་འདུག་ཡིན་ན་ཡང་གཅིག་གི་གཅིག་གི་རྡོ་དེ་གི་ཤིང་རྟའི་ལུས་མིན་རེད། ད་གཅིག་གི་མགོ་གཅིག་གིས་བཀག་གཅིག་གི་ཚབ་གཅིག་གིས་བྱེད། ད་ག་རེ་ལབ་དགོས་ན་འདི་གི་འགྱུར་དེ་ཡང་ཏོག་ཙམ་འགྲིག་གི་ན་མ་ག་སྣང་བ་དེ་ཡོད་དོ་མིན་མིན་མིན་འུ་ཅིན། སྣང་བ་ནི་མུན་པ་མེད་པ་སྣང་བ་བྱང་ཆུབ་ནི་སྣང་བ། ལྟ་བ་མེད་འུ་བྱང་ཆུབ་ནི་སྣང་བ་དང་མུན་པ་མེད་པ། ཞིང་སྣང་བ་དང་མུན་པ་ནི་གཅིག་ཏུ་གཅིག་མི་འདུག་ཨོ་ཡ་ཡ་ཡ། དེ་འགྲིག་གི་འདུག་ཨ། དེ་ནོར་དུ་མི་འདུག་དེ་འོག་ལ་འདུག་ཨ། འོ་དེ་ནི་མུ་མཐའ་མེད་པའི་སྣང་བ་ཟེར་བའང་ཕན་ཚུན་ལྟོས་ནས་གྲུབ་པ་ཡིན་པས་རེད། དེ་རེད། ཡིན་པས་དེ་ནི་མུ་མཐའ་དང་བཅས་པ་ཡིན། དེ་ཡང་དྲི་མ་མེད་པར་གྲགས་པའི་དམ་པ་འདི་ཞེས་ད། དྲི་མ་མེད་པར་གྲགས་པའི་དམ་པའི་མདོ་དེ་ཧ་ཅང་བསམ་གྱིས་མི་ཁྱབ་པ་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་དྲི་མ་མེད་པར་གྲགས་པའི་དམ་པའི་མདོ་དེ་ང་ཚོ་གི་ནམ་རྒྱུན་ལྟ་དགོས་ཀྱི་ཡོད་རེད། ད་ངས་ཡང་འདི་བདུན་ཕྲག་རྗེས་མ་ནས་དྲི་མེད་གྲགས་པའི་གཏམ་དེ་རྒྱ་ཡིག་གི་ཐོག་ནས་བཤད་ཡག་གི་འགོ་ཚུགས་ཀྱི་ཡིན། ང་ཚོ་དེ་གི་ང་ཚོ་ན་ནིང་ད་ཟླ་བ་ཁ་ཤས་སྔོན་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་གི་དེ་ཝཱ་ར་ཎ་སི་མཉམ་དུ་ཡོད་དུས་ཁོང་གིས་ཡང་དྲི་མེད་གྲགས་པའི་སྐོར་ཅིག་གང་ལ་གང་འཚམ་ཞིག་གསུངས་རེད། བཀའ་མོལ་དེ་འདྲ་བྱུང་རེད། ང་ཚོ་དེའི་སྐོར་ལ་རྗེས་སུ་བགྲོ་གླེང་ཡང་བྱས། རྗེས་སུ་ང་ཝཱ་ར་ཎ་སི་ནས་ད་ལྟ་ང་ཚོ་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་གྱིས་རོགས་པ་བྱས་ནས་ང་ཚོ་ལོ་ཙཱ་བ་བློ་བཟང་རྡོ་རྗེ་རེད་བ། ད་ཁོང་གི་མཚན་འདི་ད་ལྟ་ཐད་ཀར་ཁོང་གིས་དེ་གི་ཞིབ་འཇུག་གི་དེ་གི་སྡེ་ཚན་ཁག་ནང་ལ་སོང་ཡིན། ཁོང་གིས་དེ་གི་དྲི་མེད་གྲགས་པའི་དམ་པའི་མདོ་དེ་ལེགས་སྦྱར་དང་བོད་ཡིག་གཉིས་ཀ་བསྡུར་བའི་དཔེ་བསྡུར་མ་དཔེ་ཡག་པོ་ཅིག་འདུག་ད་ཁོང་རང་གི་བསྡུར་རྒྱག་རྒྱུ་ཁོང་ལེགས་སྦྱར་བསམ་གྱིས་མི་ཁྱབ་པ་མཁས་པ་རེད་འདུག་བ། དེང་དུས་ཀྱི་ད་ལོ་ཙཱ་བ་གལ་ཆེ་ཤོས་ཅིག་ཡིན་དུས་དེ་ཁོང་གིས་ང་ལ་ཅིག་གནང་སོང་རེད་བ། དེ་ད་ལྟ་ཡང་འདི་ལ་ཡོད། ད་དེ་དཔེ་མི་སྲིད་པ་ཡག་པོ་གང་རེད་ཟེར་ན་ངས་སྔོན་ཆད་གླེང་གཞི་དང་དེ་འདྲའི་ལེའུ་ཁ་ཤས་རྒྱ་ཡིག་བོད་ཡིག་གཉིས་བསྡུར་ཡིན། དེ་མི་འདྲ་བ་ས་མང་པོ་འདུག་ད་ལེགས་སྦྱར་དང་བོད་ཡིག་གཉིས་བསྡུར་དགོས་ས་རེད་བསམ་པ་དེ་མང་པོ་བསམ་བློ་འཁོར་ཡིན་པ། འོ་དེ་རེད། ད་དེ་ཡིན་དུས་དེ་ཁོང་གིས་བསྡུར་ཚར་བཞག་འདུག་དེ་འདྲ་འདི་དེ་དྲི་མེད་གྲགས་པའི་མདོ་རེད། ད་འདི་དཔེར་ན་བསམ་གཏན་ཧུའེ་ནན་གྱི་གཞུང་མདོ་གི་ནང་འདི་གཏམ་རྒྱུད་འདིའི་ནང་ལ་ལུང་ཁ་ཤས་ཅིག་མ་གཏོགས་དྲང་གི་མ་རེད། གཅིག་དེ་དེ་གི་ལང་ཀར་གཤེགས་པ་དྲང་གི་རེད། དེ་ནི་རྡོ་རྗེ་གཅོད་པ་དྲང་གི་རེད། གཞན་པ་གཅིག་དེ་ག་རེ་དྲང་གི་རེད་ཟེར་ན་ནི་དྲི་མེད་གྲགས་པ་དྲང་གི་རེད། གཙོ་བོ་དེ་དེ་གསུམ་རེད། འོ་དེ་རེད། པདྨ་དཀར་པོ་དྲང་གི་རེད། དེ་བཞི་རེད་དོ། གཙོ་བོ་ཞིག་འོ་དེ་རེད། དེ་འདི་གི་དྲི་མ་མེད་པར་གྲགས་པའི་དམ་པ་ལས་ཆོས་ནི་མཚུངས་པ་དང་བྲལ་བ་སྟེ་དཔེས་དབེན་པའི་ཕྱིར་རོ་ཞེས་གསུངས་པ་ལྟ་བུ་ཞེས་བཀའ་སྩལ་རོ། འོ་ད་དེ་རེད། དེ་འདི་མཚུངས་པ་དང་བྲལ་བ་སྟེ་དཔེས་དབེན་པའི་ཕྱིར་རོ་ཟེར་བ་འདི། སྙིང་པོ་མེད་པའི་ཕྱིར་འདྲ་བ་མེད་པའོ་ཞེས་བོད་ཡིག་གི་ཐོག་ལ་དེ་འདྲ་ཡོད་ས། དེ་འདྲ་ཡིན་དུས་འདི་སྐབས་སུ་ད་མ་འདི་གི་བོད་འགྱུར་དང་རྒྱ་འགྱུར་གཉིས་ཀྱི་ཁྱད་པར་གྱི་མི་འདྲ་བ་དེ་ཚོའི་ཐོག་ལ་ཡང་ངས་དེ་ཏོག་ཙམ་ དེ་ད་དེའི་སྐབས་སུ་དཀའ་ལས་བརྒྱབ་ཡོད་རེད། བསྒྱུར་བའི་སྐབས་སུ་ག་འདྲ་དཀའ་ལས་བརྒྱབ་ཀྱི་རེད་ཟེར་ན། དཔེར་ན་རྒྱ་ནག་གི་བཀའ་འགྱུར་གྱི་ནང་གི་དྲི་མེད་གྲགས་པའི་བསྟན་པའི་མདོ་དང་བོད་ཀྱི་བཀའ་འགྱུར་གྱི་མདོ་དེ་ཚོ་ཚུར་བསྡུར་ནས་དེ་ནས་མཉམ་དུ་བཤད་པ་དཀའ་ལས་བརྒྱབ་ཡོད་རེད། དེ་ཉེ་ཆར་མཁན་ཆེན་ཚུལ་ཁྲིམས་བློ་གྲོས་གསུངས་སོང་གི་འདུག་བ། དེང་སང་ང་ཚོས་དཀའ་ལས་ཅིག་བརྒྱབ་ན་གྲུབ་འབྲས་ཐོན་པ་དེ་དཔེ་ལས་སླ་པོ་རེད་ཟེར། དངོས་གནས་དེའང་རེད། གང་ཟེར་ན་ང་ཡང་དེའི་སྐབས་སུ་ཨ་དར་ཤ་ལ་སོགས་པ་མཉེན་ཆས་ཡོད་ཙང་བོད་ཡིག་གི་བཀའ་འགྱུར་ཡང་ལྟ་བདེ་བོ་རེད། རྒྱ་ནག་ལ་ཡང་རྒྱ་ནག་གི་གློག་རྡུལ་གྱི་དེ་འདྲའི་གི་དཔེ་མཛོད་ཡོད་རེད། དཔེ་མཛོད་ཀྱི་ནང་ནས་དྲི་མེད་གྲགས་པའི་བསྟན་པའི་མདོ་དེ་རྙེད་ད་ལས་སླ་བོ་ཡིན་ད་ཡིན་ད་ནི་རྙེད་པ་ཙམ་དུ་མ་ཟད་ཚིག་གནད་འགག་ཆེ་བ་དེ་འདྲ་བརྒྱབ་ན་ནང་དོན་གཙོ་བོ་གཙོ་བོ་དེ་སླེབས་ཡོང་གི་རེད། ཡང་མཚམས་མཚམས་མ་འདི་འདྲའི་དགོས་ཀྱི་ཡོད་རེད། དཔེར་ན་བོད་ཡིག་གི་ཐ་སྙད་འདི་འདྲ་ཡིན་ན་ཕལ་ཆེར་ད་རྒྱ་འགྱུར་གྱི་ཚིག་ཡང་འདི་འདྲ་མིན་འགྲོ་སྙམ་ནས་བརྒྱབ་པ་ཡིན་ན་ཡང་བརྒྱ་ཆ་60་70་རག་གི་རེད། དེ་རེད། ཡང་འགྱུར་མཐའ་གཅིག་ཏུ་མ་རེད་བ། དེ་འདྲ་ཚོད་དཔག་བྱས་ནས་དེ་འདྲའི་བྱས་ནས་ཨ་ནི་མྱུར་ཡ་དེ་འདྲ་རེད། མཚམས་མཚམས་ལང་ཀར་གཤེགས་པ་ལྟ་བུ་དེ་འདྲའི་ཆེན་པོ་གི་ནང་ནས་ཡང་ཉུག་ན་ཡང་ནི་ཚིག་འདྲ་བ་དང་མ་འདྲ་བ་དེ་ཚོ་རྙེད་གི་རེད། ཡང་མཚམས་མཚམས་ནི་ད་མ་རྙེད་ན་དེ་ནི་མགོ་ནས་མར་མཐར་ཆགས་སུ་བར་ལེའུ་རེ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 ་ནས་སོ་སོ་ག་རེ་དགོས་ཡ་དེ་གི་བསྡུར་ཡ་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ཚོ་རིགས་དེ་ལས་སླ་བོ་ད་རང་ད་ཡོད་མ་རེད་བ། འོ་དེ་འདྲ་རེད། དེ་ལྟ་བུ་ཡིན་དུས་ད་དེ་འདྲ་གསུངས་འདུག་ཟེར། འོ་དེ་རེད། དེ་ནས་ཡང་ཞུས་ཆེན་ན་རེ། འོད་ཟེར་གྱིས་ཤེས་རབ་མཚོན་ཞིང་། མུན་པས་ཉོན་མོངས་པ་མཚོན་པ་མ་ལགས་སམ། ལམ་ཉམས་སུ་ལེན་པའི་གང་ཟག་གིས་གལ་ཏེ་ཤེས་རབ་ཀྱིས་ཉོན་མོངས་པ་མ་བསལ་ན། ཐོགས་པ་མེད་པའི་སྐྱེ་འཆི་ལས་ཇི་ལྟར་འདའ་བར་འགྱུར་ཏེ། ད་དེ་རེད་བ། ལམ་ཉམས་ལེན་གྱི་སྐབས་སུ་ཡིན་ན་ད་རེད། དེ་གི་འོད་ཟེར་གྱིས་དེ་གི་ཤེས་རབ་མཚོན་གྱི་ཡོད་རེད། དེ་ནས་དེ་མུན་པ་གིས་ནི་ད་ཉོན་མོངས་པ་མཚོན་གྱི། ཉོན་མོངས་པ་སྤངས་ནས་སྐྱེ་དགོས་མ་རེད་པས་ལབ་དེ། སློབ་དཔོན་གྱིས་དེའང་ཉོན་མོངས་པ་ཉིད་བྱང་ཆུབ་དང་གཉིས་སུ་མེད་ཀྱང་ཐ་མི་དད་པ་ཡིན་གྱི་ཟེར། ད་ཉོན་མོངས་པ་ཉིད་ནི་བྱང་ཆུབ་ཟེར་བ་འདི་ད་ཉོན་མོངས་བྱང་ཆུབ་ལམ་དུ་བསྒྱུར་ཟེར་བ་ལྟ་བུ་དེ་ཉོན་མོངས་པ་ཉིད་བྱང་ཆུབ་རེད་ཟེར། ད་འདི་དཔེ་མི་སྲིད་པའི་སྐད་ཆ་དེ་མཐོན་པོ་རེད། དེ་འདྲ་ཡིན་དུས་མཚམས་མཚམས་མ་ང་ཚོ་གི་ཅིག་འོ་ད་རྒྱ་དེ་ཚོ་ལ་ད་ནང་ཆོས་ང་ཚོ་དཔེ་ཟབ་མོ་རེད་བསམ་བསྡད་པ་ཅིག་ཡོད་པ་དེ་ཡང་ཏག་ཏག་ཅིག་ད་ཡོད། དེ་འདྲ་ཡིན་དུས་ཉོན་མོངས་པ་ཉིད་བྱང་ཆུབ་དང་གཉིས་སུ་མེད་ཅེས། ད་དེ་སྤྱིར་བཏང་གི་འདི་གི་གནད་དེ་ཤེས་རབ་སྙིང་པོ་གི་ནང་ན་ཡང་གསུང་གི་ཡོད་རེད། ག་རེ་མ་རིག་པ་མེད། མ་རིག་པ་བསལ་བ་མེད། དེ་གསུང་བ་ལྟ་བུ་དང་། དེ་ཉོན་མོངས་པ་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་ཟེར་བ་འདྲ་བོ། དེ་འདྲ་ཡིན་དུས་ཀྱི་དེ་རྟོག་དང་རྣམ་པར་རྟོག་པའི་སྤྲོས་པ་ནི་གཉིས་ཀ་ཡོངས་སུ་སྤངས་ན་ཆོས་འཛིན་ཡིན་ཟེར་བ་ནང་བཞིན་དེ་འདྲ་བོ་རེད། དཔེར་ན་ཐེག་ཆེན་ཚུལ་འཇུག་གི་ནང་ན་དཔལ་རོང་ཟོམ་ཆེན་པོ་གི་ཡང་དང་པོ་ང་ཚོ་གི་ལམ་སྤྱི་ལས་ག་རེ་གསུང་གི་ཡོད་རེད་ཟེར་དང་ན། ཉོན་མོངས་པ་སྤངས་ནས་སངས་རྒྱས་ཐོབ་དགོས་གསུང་གི་ཡོད་རེད། ཡིན་ན་ཡང་ཟེར་བ། དོན་ལ་ཉོན་མོངས་པ་ཞེས་བྱ་བ་སྤང་བར་བྱ་བའི་རྫས་ཤིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཉོན་མོངས་པ་སྤང་བར་བྱ་བའི་རྫས་མེད་པ་གསུང་བ་དེ་ད་དང་པོ་པའི་ལེའུ་དང་པོའི་སྐབས་སུ་གསུང་གི་ཡོད་རེད། དེ་རེད། དེ་ཡིན་དུས་ད་ཉོན་མོངས་པ་ཉིད་བྱང་ཆུབ་དང་གཉིས་སུ་མེད་ཀྱང་ཐ་མི་དད་པ་ཡིན་གྱི། གལ་ཏེ་ཤེས་རབ་ཀྱིས་ཉོན་མོངས་པ་བསལ་བར་འདོད་པ་ན། དེ་ནི་ཐེག་པ་གཉིས་ཀྱི་ལྟ་བ་སྟེ། ལུག་དང་ཤ་བའི་དཔེས་མཚོན་པ་ཡིན་ཞིང་། རྨོངས་པོ་རྣོ་ཞིང་ཤེས་རབ་ཆེ་བ་དག་ནི་དེ་ལྟ་མ་ཡིན་ནོ་ཞེས་གསུངས་སོ། འོ་ད་དེ་འདྲ་ཞེས་ལྟ་བ་རེད། ཡང་ཞུས་ཆེན་གྱིས་འོ་ན་ཇི་ཞིག་ལ་ཐེག་པ་ཆེན་པོའི་ལྟ་བ་ཞེས་བྱ་ཞེས་ཞུས་པ་ལ་སློབ་དཔོན་གྱི་ཞལ་ནས། དེ་ཡང་སྣང་བ་དང་མུན་པ་ནི་འཇིག་རྟེན་པ་རྣམས་ཀྱིས་ཐ་དད་དུ་མཐོང་ནའང་ཤེས་རབ་ཅན་གྱིས་དེའི་རང་བཞིན་གཉིས་སུ་མེད་པར་ཁོང་དུ་ཆུད་པ་ཡིན་ཞིང་། ད་ནི་ཐེག་པ་ཆེན་པོའི་ལྟ་བ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་དུས། ད་སློབ་དཔོན་གྱིས་སྣང་བ་དང་མུན་པ་ནི་འཇིག་རྟེན་པ་རྣམས་ཀྱིས་ཐ་དད་དུ་མཐོང་ནའང་ཤེས་རབ་ཅན་གྱིས་དེའི་རང་བཞིན་གཉིས་སུ་མེད་པར་ཁོང་དུ་ཆུད་པ་ཡིན་ཞིང་། གཉིས་སུ་མེད་པའི་རང་བཞིན་གང་ཡིན་པ་དེ་ཉིད་གནས་ལུགས་ཀྱི་རང་བཞིན་ཡིན་ནོ་ཟེར། ད་གཉིས་སུ་མེད་པ་དེ་གཉིས་སུ་མེད་པ་རེད། དེའང་གནས་ལུགས་ཀྱི་རང་བཞིན་དེ་ནི་ཐ་མལ་རྨོངས་པའི་གནས་སུ་ཡོད་པའི་དབང་གིས་གྲོལ་བ་མེད་པ་དང་། ད་ལྟ་རྨོངས་པའི་དབང་གིས་མར་ཉུང་སོང་བ་དང་ནི་དེ་གི་དེ་མཁས་པའི་དབང་གིས་ཡར་འཕེལ་སོང་བ་དེ་འདྲ་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་དུས་གི་ད་ཅིག་ཅུ་ཤང་འགྱུར་མེད་ལྷུན་མཉམ་བརྡལ་བའོ། སྣ་ཚོགས་མ་འདྲེས་རོལ་ཆོ་འཕྲུལ་ལ། སྤྲུལ་པ་རང་བྱུང་ཡ་མཚན་འཕྲུལ་གྱིས་དང་། བྱ་བྲལ་ཀུན་ཏུ་བཟང་ལས་གཡོས་པ་མེད་ཟེར། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་བྱང་རྫོགས་ཀྱི་ནང་ན་དེ་འདྲ་བ། དེ་འདྲ་བྱ་བ་དང་བྲལ་བ་ཀུན་ཏུ་བཟང་པོའི་རང་བཞིན་ལས་ནམ་ཡང་གཡོས་པ་མེད་པ་ཡིན་ཙང་། དེ་ནི་ཐ་མལ་རྨོངས་པའི་དུས་སུ་ཡོད་པའི་དབང་གིས་གྲོལ་བ་མེད་པ། འཕགས་པ་དང་མཁས་པའི་སྟོབས་ཀྱིས་འཕེལ་བ་མེད་པ། ཉོན་མོངས་པ་དང་བཅས་པའི་དབང་གིས་འཁྲུག་པར་ཡང་མི་འགྱུར་བ། བསམ་གཏན་ལ་སྙོམས་པར་འཇུག་པའི་དབང་གིས་ཞི་བར་ཡང་མི་འགྱུར་བ་སྟེ། འོ་དེ་འདྲ་རེད། ཁྱབ་པ་མེད་པ། རྟག་པ་མེད་པ། འོང་བ་མེད་པ། འགྲོ་བ་མེད་པ། བར་ལ་ཡང་མ་གནས་པ། ནང་ལ་ཡང་མ་གནས་པ། ཕྱི་ལ་ཡང་མ་གནས་པ། མི་སྐྱེ་བ། མི་འགག་པ། གནས་སྣང་ཡོངས་སུ་མཐུན་པ། རྟག་ཏུ་གནས་ཤིང་མི་འཕོ་བ་གང་ཡིན་པ་ནི། རྟག་ཏུ་གནས་ཤིང་མི་འཕོ་བ་གང་ཡིན་པ་དེ་ལ་བྱང་ཆུབ་ཅེས་བྱའོ་ཞེས་གསུངས་སོ། ཕྱི་ནང་གི་མི་སྐྱེ་བ་དང་མི་འགག་པའི་ཁྱད་པར་དེ་རེད། ཡང་ཞུས་ཆེན་གྱིས་སློབ་དཔོན་མཆོག་གིས་མི་སྐྱེ་བ་དང་མི་འགག་པ་ཞེས་གསུངས་པ་དེ་དང་ཕྱི་རོལ་པས་བཤད་པ། ད་འདི་རེད། དེ་ནས་ཕྱི་རོལ་པ་ཟེར་བ་འདི། ངས་དང་པོ་འདི་ལྟར་བསྒྱུར་དགོས་མིན་བསམ་བློ་བཏང་ཡིན་ན་རྗེས་མ་འདི་ག་རང་བསྒྱུར་ཡིན། ཁོང་ཚོ་གི་ཕྱི་རོལ་པ་ཟེར་གི་རེད། ཡིན་ནའང་འདི་ཕྱི་རོལ་མུ་སྟེགས་པ་མ་རེད། འདི་ཐེག་པ་སངས་རྒྱས་ཀྱི་ཐེག་པ་དངོས་སུ་ཁོང་དུ་མི་ཆུད་པའི་ཕྱི་ལོགས་ཀྱི་དེ་འདྲ་ཡིན་དུས་ཕྱི་པ་ཟེར་བ་དེ་རེད། དཔེར་ན། ནང་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་ལ་དེའི་ཐ་སྙད་དེ་འདྲ་ཡོད་རེད། སྤྱིར་བཏང་གི་ཕྱི་པ་ནང་པ་སྐྱབས་འགྲོ་ཆེ་ཟེར་བའི་སྐབས་སུ་ཕྱི་པ་དེ་ཕྱི་པ་མུ་སྟེགས་པ་རེད། ཡིན་ན་ཡང་གནུབས་ཆེན་སངས་རྒྱས་ལ་སོགས་པའི་གསུང་གི་ནང་ན་ཡོད་པའི་སྔགས་ཕྱི་པ་ཟེར་བ་ཅིག་ཡོད། འོ་དེ་སྔགས་ཕྱི་པ་དང་ནང་པ་ཟེར་བ་དེ་ཕྱི་པ་འདྲ་བོ་ན་དེ་ནི་དེ་རེད། འདིའི་སྐབས་སུ་ཡང་ད་དེ་ཕྱི་རོལ་པ་ཟེར་བ་དེ་གཙོ་བོ་དེ་མདོ་མཚན་ཉིད་ཐེག་པ་གང་ཞིག་རེད་བ། དེ་ནི་བླ་ན་མེད་པའི་ཐེག་པ་ཟེར་བའམ་དེ་གི་ཆེས་བླ་མའི་ཐེག་པ་ཟེར་བསྒྱུར་ཡོད། མཚམས་མཚམས་ངས་ད་གང་ལྟར་ཡང་བོད་སྐད་འགྲོ་སྟངས་ན་བླ་ན་མེད་པའི་ཐེག་པ་ཟེར་བ་ཞིག་ཡོད་རེད། དེ་རེད། དེ་བླ་ན་མེད་པའི་ཐེག་པ་དེ་ཡང་བླ་མེད་ཀྱི་རྒྱུད་སྐད་ཆ་མ་རེད། མདོ་རང་གི་ནང་ནས་དེ་ནི་བླ་ན་མེད་པའི་ཐེག་པ་ཟེར་བ་ཞིག་འཇོག་གི་ཡོད་རེད། འོ་དེ་གི་འགྲོ་སྟངས་བྱས་ན། དེ་ལས་དེའི་གནས་ཚུལ་དེ་ཇི་བཞིན་དུ་མི་རྟོགས་མཁན་དེ་ཚོ་ལ་ནི་ཕྱི་རོལ་པ་ལབ་ཀྱི་ཡོད་རེད། འོ་དེ་འདྲ་རེད། ད་དེ་རེད། ཕྱི་རོལ་མི་སྐྱེ་བ་དང་མི་འགག་པ་ཞེས་པ་གཉིས་མི་འདྲ་བའི་ཁྱད་པར་གང་ཡོད་པ་ཡིན་ཞེས་པའི་སློབ་དཔོན་དེ་ལ་ཕྱི་རོལ་པས་བཤད་པའི་མི་སྐྱེ་བ་དང་མི་འགག་པའི་སྐྱེ་བ་རྒྱུན་ཆད་པ་དང་སྐྱེ་བའི་ཡོད་པའི་འགག་པ་མཚོན་པ་དང་ད་འགག་པར་སྣང་ཡང་མི་འགག་པ་ལྟ་བུ་དང་སྐྱེ་བ་དང་མི་སྐྱེ་བར་སྣང་བ་ཡིན་ནོ་ཟེར། ད་དེ་འདྲ་བོ་རེད། ཁོ་བོས་བཤད་པའི་སྐྱེ་བ་མེད་པ་དང་འགག་པ་མེད་པ་ནི་རང་བཞིན་ཉིད་ཐོག་མ་ནས་མ་སྐྱེས་ཀྱང་དུས་ད་ལྟ་ཡང་མི་འགག་པ་དང་དེ་ཕྱིར་ཕྱི་རོལ་པ་དང་མི་འདྲ་བ་ཡིན་ནོ། ཁྱོད་ཀྱིས་ཀྱང་གལ་ཏེ་གདམས་པའི་སྙིང་པོ་རྟོགས་པར་འདོད་ན་དགེ་བ་དང་སྡིག་པ་གང་ཡང་ཡིད་ལ་མ་བྱེད་པར་རྣམ་པར་དག་པའི་སེམས་ཉིད་ཀྱི་ངང་དུ་རང་བབས་སུ་འཇུག་པར་གྱིས་ཤིག་ཟེར། ད་འདི་ཡིད་ལ་མི་བྱེད་པ་ཙམ་གྱིས་སྡིག་བཤགས་ཡིན་པའི་ངེས་པ་ཡོད་མ་རེད་བ། དེ་འདྲ་འདི་ག་རྣམ་པར་དག་པའི་སེམས་ཉིད་ཀྱི་ངང་དུ་རང་བབས་སུ་འཇུག་དགོས་རེད་ཙང་དུ་ཤེས་རབ་དང་མ་བྲལ་བ་ཅིག་དགོས་གསུངས་པ་དེ། ཁོང་གིས་དེ་གི་ལེའུ་གཉིས་པ་གི་སྐབས་སུ་ཡང་ནི་ད་དཔེ་དམིགས་བསལ་བྱས་ནས་ལུང་མ་བསྟན་གྱི་སྟོང་ཉིད་ཟེར་བ་ལྟ་བུའི་ཐ་སྙད་སྦྱར་ནས་དེ་པར་ཅིག་གོ་ས་འདྲ་བོ་དེ་ཡང་བཤད་ནས་དེ་ནི་དཔེ་ད་དཔྱིས་ཕྱིན་པ་ཟེར་བ་ད་དེ་ཆ་ཚང་བ་ཅིག་གསུངས་བཞག་ཡོད་རེད། དེ་ནི་ཞི་བ་མཆོག་གི་རང་བཞིན་ངང་ལ་གནས་བཞིན་དུ་རྨད་དུ་བྱུང་བ་སྤྱད་པ་གང་གིས་ཀླུང་གི་བྱེ་མ་སྙེད་དང་ལྡན་པ་ཡིན་ནོ་ཞེས་གསུངས་སོ། ཤེས་བཞིན་གྱིས་དེ་ལྟར་སློབ་དཔོན་གྱི་གསུང་ལ་ཉན་པས་དེ་མ་ཐག་ཏུ་རྟོགས་པ་ཀློང་དུ་གྱུར་ཀྱང་ཟེར། ད་དེ་སློབ་དཔོན་ལ་གུས་ཕྱག་ཕུལ་ཏེ་རྒྱལ་ས་རུ་ཕྱིར་ལོག་ནས་སློབ་དཔོན་གྱིས་གང་གསུང་བ་དག་གོང་མའི་སྙན་དུ་ཞུས་སོ་ཟེར་བ། ད་ཁོ་ཡང་དེ་གི་སློབ་དཔོན་གྱི་མདུན་ནས་སེམས་ཁྲིད་ཐོབ། སེམས་ངོ་འཕྲོད། ད་དཔེ་མི་སྲིད་པ་བྱས་ནས་དེ་ནས་ཅིག་ཕོ་ཉ་བ་དེ་ཡང་ཕོ་ཉ་དེ་ཡང་དེ་གི་དེ་འདྲ་བྱས་ནས་ཕར་ལོག་སོང་འདུག་བ། ནི་ཆེ་བསྟོད་ཀྱི་བཀའ་ཡིག་གཉིས་པ་ཟེར་བ་དེ་རེད། ད་འདི། འོ་རེད། ད་དེ་ཆེ་བསྟོད་ཀྱི་བཀའ་ཡིག་གཉིས་པ་དེ་དེ་མར་བཤད་བཞག་རོགས། དེ་ཡང་ལོ་དེའི་ཟླ་བ་དགུ་པའི་ད་རྒྱ་ནག་གི་ཡག་ལག་ཆ་ཅིག་དེ་ལོ་ཟླ་བ་དེ་ཚོ་དཔེ་ངེས་པོ་བཤད་བཞག་གི་ཡོད་རེད་བ། དེ་སྔོན་ཆད་ཀྱི་ལོ་རྒྱུས་དང་ཟིན་བྲིས་ཚང་མ་གི་ནང་ནས་དེ་དེང་སང་འཛམ་གླིང་གི་ཆ་འཇོག་ས་ཆགས་ཀྱི་ཡོད་རེད། ལོ་རྒྱུས་ཞིབ་འཇུག་པ་ལ། ཡིན་ནའང་ད་རྒྱ་ནག་གི་ལོ་རྒྱུས་ཁོ་རང་ངོ་བོ་དེ་ཡང་བདེན་པ་བཤད་གི་ཡོད་པའི་ངེས་པ་ཡོད་མ་རེད་གོ། ལོ་ཚིགས་དེ་གསལ་པོ་བཤད་ན་ཡང་ད་དེ་དབང་བསྒྱུར་མཁན་ཚང་མ་གཅིག་པ་རེད་བ། ཟླ་བ་དགུ་པའི་ཚེས་3ཉིན་གོང་མའི་ཆེ་བསྟོད་ཀྱི་བཀའ་ཡིག་གཉིས་པ་ཞིག་གནང་བ་འདི་ལྟ་སྟེ། དེའང་སློབ་དཔོན་ཉིད་སྐུ་ན་བགྲེས་ཤིང་ཡིན་ནའང་རྒྱ་ནག་གི་སྤྱིར་བཏང་གི་ལོ་རྒྱུས་འབྲི་སྟངས་དང་ཟིན་བྲིས་ཀྱི་རིག་གཞུང་དེ་དངོས་གནས་ཡོད་རེད། དེ་འདི་གི་དེ། སློབ་དཔོན་ཉིད་སྐུ་ན་བགྲེས་ཤིང་སྙུན་གཞི་མངའ་བ་དེ་ལྟར་ཡང་ངོས་ཀྱི་ཆེད་དུ་སྒྲུབ་པ་ཉམས་ལེན་གནང་བ་ནི་རྒྱལ་ཁབ་ཀྱི་བསོད་ནམས་འདུ་ཆེ་བ་དེ་ལྟར། སློབ་དཔོན་མཆོག་གིས་ཀྱང་ལི་ཙཱ་བ་དྲི་མ་མེད་པར་གྲགས་པ་སྐུ་སྙུན་བཞིན་དུ་ཡུལ་ཡངས་པ་ཅན་དུ་ཕྱིན། ད་ལྟ་རྒྱ་ནག་གི་དཔེ་མི་སྲིད་པ་ང་ཚོ་གི་དེ་ནས། ལོ་རྒྱུས་འདི་ཚོ་གི་ནང་ན་དྲི་མ་མེད་པར་གྲགས་པ་དེ་དཔེ་མི་སྲིད་པའི་དེ་ནི་ཤུགས་རྐྱེན་ཆེན་པོ་རེད། དཔེར་ན་ང་ཨ་རི་ལ་ན་ནིང་ལོ་གཉིས་ཀྱི་སྔོན་ལ་འགྲོ་དུས། ཐེངས་དང་པོ་འགྲོ་དུས་དེ་ནིའུ་ཡོག་གི་འགྲེམས་སྟོན་ཁང་གི་ནང་ན་རྒྱ་ནག་གི་དགོན་པ་ཞིག་གི་ནང་ནས་ཁུར་སོང་རྒྱུ་རྡོ་རིང་། རྡོ་རིང་དེའི་སྒང་ལ་འཇམ་དཔལ་དབྱངས་དང་དྲི་མེད་གྲགས་པ་གཉིས་ཀ་ཆོས་ཀྱི་བགྲོ་བ་མཛད་པ་དེ་ཡོད་རེད། ང་ཚོ་དང་པོ་གཅིག་ལ་དེ་གི་ང་ཚོ་འགྲོ་མགོན་སྐྱབས་མགོན་རིན་པོ་ཆེའང་དངོས་སུ་དེ་ལ་ཕེབས་བཞག་སློབ་དཔོན་མཆོག་གིས་ཀྱང་ལི་ཙཱ་བ་དྲི་མ་མེད་པར་གྲགས་པ་སྐུ་སྙུན་བཞིན་དུ་ཡུལ་ཡངས་པ་ཅན་དུ་བཞུགས་ནས་ཐེག་པ་ཆེན་པོའི་ཆོས་རྒྱ་ཆེར་སྤེལ་བ་ལྟར། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྤེལ་བཞིན་པའི་ངོས་ནས་གཉིས་སུ་མེད་པའི་ཆོས་ཀྱི་བཀའ་མཆིད་མཛད་དེ་བཞུགས་པར་ཞུ་བ་དང་ཕྱག་བྱས་པའོ། ཁོང་གི་གསུང་སྟངས་དེ་གང་ཟེར་ན་རྒྱ་ནག་གི་དཔེར་ན་ཝང་ཝུའེ་ཟེར་བ་ལྟ་བུའི་སྙན་ངག་པ་འདི་ཚོ་ཡང་གཙོ་བོ་དེ་དྲི་མ་མེད་གྲགས་པ་རེད་ལབ་གི་འདུག་དེ་འདྲ་ཡིན་དུས་དྲི་མ་མེད་པར་གྲགས་པ་གི་སྐོར་དེ་མ་མཁྱེན་ན་རྒྱ་ནག་གི་ཡང་ཅིག་སྐབས་དེའི་ཤེས་ཡོན་པ་གི་གྲས་ལ་མི་ཚུད་པ་ལྟ་བུ་བྱུང་བ་རེད་ཟེར་བའི་དེ་འདྲའི་ཡང་ཡོད་རེད། ཐང་རྒྱལ་རབས་ལ་སོགས་པའི་སྐབས་སུ་ནི། དེ་ནི་སློབ་དཔོན་མཆོག་གིས་ཀྱང་ལི་ཙཱ་བ་དྲི་མ་མེད་པར་གྲགས་པ་སྐུ་སྙུན་བཞིན་དུ་ཡུལ་ཡངས་པ་ཅན་དུ་བཞུགས་ནས་ཐེག་པ་ཆེན་པོའི་ཆོས་རྒྱ་ཆེར་སྤེལ་བ་ལྟར་ཟེར་ད། འདིར་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྤེལ་བཞིན་པའི་ངོས་ནས་གཉིས་སུ་མེད་པའི་ཆོས་ཀྱི་བཀའ་མཆིད་མཛད་དེ་བཞུགས་པར་ཞུ་བ་དང་ཆབས་ཅིག་ ཞུས་ཆེན་གྱིས་ཀྱང་ངོ་ཅག་ལ་སློབ་དཔོན་མཆོག་གིས་གནང་བ་དེ་བཞིན་གཤེགས་པའི་ཞིང་དང་པོ་ཆོས་ཀྱི་བཀའ་སྐྱེས་ཟབ་མོ་དགྲམ་པར་བྱེད་པ་ནི་ཟེར། དེ་འདྲ་ཡིན་ད་ངོས་ཀྱིས་སྐྱེ་བར་བསགས་པའི་དགེ་རྩ་དང་རྣམ་དཀར་གྱི་ལས་འཕྲོ་བཟང་པོར་ངེས། སླད་མར་ཡང་སློབ་དཔོན་མཆོག་འཇིག་རྟེན་འདི་ཤོད་ནས་ཐེག་པའི་ཡང་རྩེ་ཅིག་ཅར་གྱི་དོན་ལ་རྟོགས་པ་བརྙེས་པའི་ངོས་ནས། ངོ་ཅག་ཐུགས་ཀྱིས་རྗེས་སུ་བཟུང་བ་ལ་བཀའ་དྲིན་དང་གུས་ཕྱག་གྲངས་མེད་ཀྱིས་ཞེས་པའི་བཀའ་ཡིག་དང་། མུ་ན་ཞེས་པའི་དར་གོས་ལས་གྲུབ་པའི་ཆོས་གོས་དང་ཆུ་ཤེལ་གྱི་ལྷུང་བཟེད་ཅིག་གིས་སྐྱེས་སུ་ཕུལ་ལོ་ཟེར་ད་དེ་རེད། ད་ལྟའི་མུ་ན་ཞེས་པའི་ད་མུ་ན་ཟེར་བ་འདི་ད་ལྟ་ཁྲའོ་ཞན་གྱི་དེ་གི་ཀའོ་ལི་གི་རྒྱལ་ཁབ་ནས་ཐོན་རྒྱུ་རེད་ཟེར་མཆན་དེ་བརྒྱབ་འདུག་བ། ད་དེ་རེད། དེ་ད་དེ་ཡང་མང་པོ་ཡོད། དཔེར་ན་ང་ཚོ་གི་ཡོན་ཚི་ཟེར་རྒྱ་ནག་གི་བཙུན་པ་དབེན་ཚགས་ཕལ་ཆེར་རེད། ད་དེ་གི་དབེན་ཚགས་གི་གསུང་དེ་དཔེ་རྩ་ཆེན་པོ་རེད་ཟེར་ནས། དགོངས་འགྲེལ་འགྲེལ་ཆེན་ཡོད་རེད་ལ། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་རེད། ཁོང་དེ་རྣམ་པའི་ནང་ལ་ཡང་ཡང་དྲངས་བཞག་པ་ཞིག་ཡོད་རེད་བ། དེའི་དབེན་ཚགས་ཀྱི་ཕ་ཡུལ་དེ་ཡང་ཁྲའོ་ཞན་རེད་དེ་ཡོད་རེད། ཁྲའོ་ཞན་དེ་ང་ཚོ་འདྲ་བས་ན་ད་དག་པ་རྒྱ་ནག་ལ་ང་ཚོ་དེང་སང་ད་ང་ཅིག་གར་སི་གར་ཧི་མ་ལ་ཡ་དང་འབྲུག་པ་དང་དེ་ཚང་མ་བོད་ལ་སློབ་སྦྱོང་གནང་གི་རེད་བ། བོད་ཡུལ་ལ་ཕེབས་ནས་དེ་འདྲ་བོ་བྱས་ནས་དེ་གི་ད་ཁོང་ཚོ་གི་ཆོས་དེ། ད་རྒྱ་ནག་རང་ནས་ཡོང་གི་ཡོད་པ་དེ་ཁོ་རང་རྩོད་མེད་རེད། ད་འཇར་པན་དང་ཝེ་ནམ་དང་ད་ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་ནང་པའི་རྒྱལ་ཁབ་མང་ཆེ་བ་གི་ད་ཐེག་ཆེན་གྱི་རྒྱལ་ཁབ་ཚང་མ་གི་དེ་འདྲའི་ཆོས་དེ་རྒྱ་ནག་ནས་ཡོང་གི་ཡོད་རེད། དར་གི་ཡོད་རེད། དེ་འདྲ་ཡིན་ཙང་འོ་དེ་འདྲ་བོ་ཡིན་དུས་ཕར་ཚུར་ཡོང་ས་རེད། དེ་ནས་འདི་ད་སྤྱིར་བཏང་གི་རྒྱལ་པོའི་དཀོར་མཛོད་ནང་ན་ད་དེ་གི་མུ་ན་ད་དེ་འདི་གི་ཁྲའོ་ཞན་གི་རིགས་ཡོད་པ་ནི་ད་དེ་ད་དམིགས་བསལ་ཅིག་མ་རེད། དེ་ཆོས་གི་རྒྱུ་མཚན་ཡིན་ཁོ་ན་ཡིན་དགོས་གི་མ་རེད། ཡིན་ན་སྤྱིར་བཏང་གི་དེ་འདྲ་ཡོད་རེད་ཟེར། མུ་ན་དེ་ཡིན་དུས་དེ་རེད་བ། དར་གོས་ལས་གྲུབ་པའི་ཆོས་གོས་དང་ཆུ་ཤེལ་གྱི་ལྷུང་བཟེད་ཀྱིས་སྐྱེས་སུ་ཕུལ་ལོ། དེ་མཚུངས་གོང་མའི་ཀྲའོ་ཁུལ་གྱི་འགོ་དཔོན་ལ་བཀའ་ཕབ་སྟེ་སློབ་དཔོན་གྱི་འཁྲུངས་ཡུལ་དུ་དགོན་པ་ཞིག་བཞེངས་གནང་ནས་སློབ་དཔོན་ཆེན་མོའི་ཧུའེ་ནན་གྱི་བཞུགས་ཡུལ་དུ་བོར་ཞིང་དགོན་པའི་མིང་ལ་རྒྱལ་ཕྲན་དགོན་པ་ཞེས་བཏགས་སོ། ད་སྤྱིར་བཏང་འདི་ཚོ་ཡང་ཅིག་མཚམས་མཚམས་མ་ཆབ་སྲིད་འདྲ་བོ་འདྲ་བོ་འདུག་བ། ཕྱོགས་གཅིག་ནས་དད་པ་ཡིན་ས་རེད། སྐབས་དེ་ཡིན་ན་ཕྱོགས་གཅིག་ནས་གནའ་སྔ་མོ་གི་བླ་མ་རྣམ་པའང་དཔེ་སྤྱང་པོ་འདི་གི་དཔོན་པོ་དེ་ཚོ་ཡང་སྤྱང་པོ་ཞེ་པོ་རེད་འདུག་སོ་སོ་གི་ས་སེམས་བླ་མ་དེ་ཚོ་དང་དེའི་དབང་ཐང་དང་ཆེ་མཐོང་ཚོ་བེད་སྤྱོད་བཏང་དེ་བྱས་དེ་ནི་ཕར་ཅིག་རྒྱལ་གཅེས་ཆོས་གཅེས་སློབ་གསོ་འདྲ་བོ་ཅིག་སྤེལ་བཞག་ཡོད་ཀྱི་རེད། ད་དེ་གི་རྒྱལ་ཕྲན་དགོན་པ་ཟེར་མིང་ལ་ཡང་རྒྱལ་ཁབ་ཀྱི་དྲིན་དྲན་པའི་དགོན་པ་ད་དེ་འདྲའི་ཟེར་ནས་དེ་གི་ཅིག་གི་ཀོ་ཨན་སི་ཟེར་ཅིག་དེ་འདྲ་རེད་ཟེར། འདི་གི་འོ་དེ་འདྲ་རེད། དེ་འདི་ད་རྒྱལ་ཁབ་ཀྱི་དེ་ཡང་ན་རྒྱལ་པོ་གི་ངོས་ནས་ད་ལྟའི་ཕལ་ཆེར་རྒྱལ་ཁབ་དེ་འདྲའི་འདྲ་བོ་ཡིན་ས་རེད། དེ་རེད། ད་སྔོན་ཆད་ཡང་མང་པོ་ཞིག་གི་དགོན་པ་དང་མང་པོ་ཞིག་ང་དེ་ཚོ་ཡང་རྒྱལ་པོ་དང་གོང་མའི་ལུང་གི་ཡིན་དུས་ད་གོང་མའི་བཀའ་དྲིན་གསོ་ཡ་ཞབས་བརྟན་དགོན་པ་ཟེར་བ་ང་ཚོ་ནག་ཆུ་དང་དེ་ཚོ་ལའང་ཅིག་སྔོན་ཆད་ཞབས་བརྟན་དགོན་པ་ཟེར་བ་དེ་ཚོ་རྒྱལ་དབང་ལྔ་པ་ལ་སོགས་པའི་ཞབས་བརྟན་ཞུ་ཡ་གི་དགོན་པ་འོ་དེ་འདྲ་ཡོད་རེད། ད་དེ་མ་ཡིན་པའི་རྒྱ་ནག་གོང་མ་གི་ཞབས་བརྟན་གི་དགོན་པ་ཡང་ཕལ་ཆེར་ཕལ་ཆེར་ཡོད་ས་རེད། དེ་འདྲ་ཡིན་དུས་ཀྱི་ད་དེ་འདྲ་བོ་རེད། འོ་ཡ་ལགས་སོ། བཀྲ་ཤིས་བདེ་ལེགས། ད་ལེའུ་གཅིག་མ་གཏོགས་ཡོད་མ་རེད། ཕལ་ཆེར་ལེའུ་ཐ་མ་དེ་ནི་རྗེས་ནས་ཞུ་གི་ཡིན།